གལ་ཏེ་སེམས་ཙམ་པས་གཟུགས་སྒྲ་སོགས་ཁས་ལེན་ན་ཟེར། འོ་ཡ། ད་སེམས་ཙམ་པ་གིས་གཟུགས་སྒྲ་སོགས་ཁས་ལེན་འདྲ། གཟུགས་སྒྲ་སོགས་ཕྱི་རོལ་དོན་དུ་གྲུབ་པ་ཁས་མི་ལེན་དུ་ཟེར་ནས། ད་དེ་གི་ཞིབ་ཆ་དེ་བཞག་འོ་ཡ། མིག་སོགས་དབང་པོ་ལྔ་ཁས་ལེན། མིག་སོགས་དབང་པོ་ལྔ་ཕྱི་རོལ་དོན་དུ་གྲུབ་པ་ཁས་མི་ལེན་ཟེར། འོ་ཡ། ད་ཁྱད་པར་དུ་བྱེད་དང་། ད་ཁ་ཅིག་གིས་དོགས་པ་ཅིག་བཀོད་བཏང་ནི་རེད་དུ་ཟེར་བཏང་ན། སེམས་ཙམ་པ་གིས་གཟུགས་སྒྲ་སོགས་ཁས་ལེན་ན། དེ་ཕྱི་རོལ་ཡིན་པ་འགོག་པ་མིང་ཙམ་ལ་རྩོད་པར་འགྱུར་ཏེ་ཟེར། འོ་ད་སེམས་ཙམ་པ་གིས་གཟུགས་སྒྲ་སོགས་ཁས་བླངས་བཏང་ན། ད་དེ་ཕྱི་རོལ་དོན་དུ་གྲུབ་པ་འགོག་གོ་ནོ་དེ་ད་མིང་ཙམ་ལ་རྩོད་པ། ད་དོན་དག་ཁས་བླངས་ཡོད་ཞོག་གི། ད་མིང་ཙམ་ཟིག་གི་སྟེང་ན་རྩོད་པ་ཡེད་གོ་ནོ་དེ་མོ་ཟིག་གི་སོང་ངེ་ད་གི་དེ་ཟེར། ད་གཞུང་གི་དེ་སོང་མེད་གི། འོ་གཟུགས་སྒྲ་སོགས་ཀྱི་ཁས་བླངས་བཏང་ན་དེ་ཕྱི་རོལ་དོན་དུ་གྲུབ་པ་འགོག་གོ་ནོ་དེ་ཡིན་གྱི་ན། འོ་ཡ། མིང་ཙམ་ཟིག་གི་སྟེང་ན་དོན་དག་ཁས་བླངས་ངེ་ད་དང་ད་མིང་ཙམ་ཟིག་གི་སྟེང་ན་རྩོད་པ་ཡེད་གོ་ནོ་དེ་མོ་མ་རེད། འོ་ཡ། ད་ཁ་ཅིག་འདི་གིས་སེམས་ཙམ་པ་གིས་གཟུགས་སྒྲ་སོགས་ཁས་བླངས་བཏང་ན། དེ་ཕྱི་རོལ་དོན་དུ་གྲུབ་པ་དེ་འགོག་གོ་ནོ་དེ་ཡིན་གྱི་ན་ད་མིང་ཙམ་ཟིག་གི་སྟེང་ན་རྩོད་གོ་ནོ་འོ་དེ་མོ་ཟིག་གི་འཇོག་གོ་གི། མིང་ཙམ་ལ་རྩོད་པར་འགྱུར་ཏེ། ཕྱི་རོལ་དུ་སྣང་བའི་གཟུགས་སོགས་འདི་ཉིད་ལ་ཕྱི་རོལ་དུ་འཇོག་པའི་ཕྱིར་རོ་ཞེ་ན། འོ་ད་ཕྱི་རོལ་དོན་དུ་གྲུབ་པར་སྣང་གོ་ནོ་གི་གཟུགས་སོགས། འོ་ཡ། ད་ཕྱི་རོལ་དོན་དུ་གྲུབ་པར་སྣང་གོ་ནོ་གི་གཟུགས་སོགས། གཟུགས་སོགས་ད་ཕྱི་རོལ་དོན་དུ། ཕྱི་དོན་དུ་འཇོག་གི་དེ་ཟེར། འོ་ཡ། དེ་ཉིད་ལ་དེ་ཅིག་མ་རེད་མོ། གཟུགས་སོགས་ཕྱི་རོལ་དོན་དུ་སྣང་གོ་ནོ་གི། ད་ཕྱི་རོལ་དོན་དུ་སྣང་གོ་ནོ་གི་གཟུགས་སོགས་ཕྱི་དོན་ཡིན་པ་འོ་དེ་མི་འཇོག་ད་ཐག་ཁྲ་སྦྲུལ་དུ་སྣང་ཡོང་གི་ན། སྦྲུལ་དུ་སྣང་གོ་ནོ་གི་ཐག་ཁྲ་དེ་སྦྲུལ་དུ་མི་འཇོག་འོ་ཡ། དེ་ལྟ་ན་ད། ཁ་ཅིག་འདི་གི་དེ་དང་ད་ཕྱི་རོལ་དུ་སྣང་གོ་ནོ་གི། ཕྱི་རོལ་དོན་དུ་གྲུབ་པར་སྣང་གོ་ནོ་གི། འོ་ཡ། གཟུགས་སོགས་འདི་ཉིད་ལ་ད། ཕྱི་རོལ་དུ་འཇོག་པའི་ཕྱིར་རོ། ད་ཕྱི་དོན་དུ་འཇོག་གི་དེ་ཞེ་ན་ཟེར། འདི་དང་དབུ་མ་པས་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ནས་གཟུགས་སོགས་འཇོག་པ་ལ། ད་བཤད་ཚུལ་འདི་ར། ད་དབུ་མ་པ་གིས་ཡང་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ནས་གཟུགས་སོགས་འཇོག་པ་ལ་ཟེར། འོ་ཡ། ད་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་འགོག་གོ་གི། ཐལ་འགྱུར་བ་གིས་གཟུགས་སོགས་འཇོག་གོ་གི། འོ་ད་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཀག་ནས་གཟུགས་སོགས་འཇོག་གོ་ནོ་དེ་ད། རང་མཚན་གྱིས་གྲུབ་པར་སྣང་བའི་གཟུགས་སོགས་འདི་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པར་འཇོག་པའི་ཕྱིར་ཟེར། འོ་ད་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་གོ་ནོ་གི་གཟུགས་སོགས་འདི་ཉིད་ད་རང་གི་མཚན་ཉིད་ཀྱིས་གྲུབ་པར་འཇོག་གི་ཟེར། དེ་འཇོག་ནོ་གི་རྒྱུ་མཚན་གྱིས་དེ་ཡོད་མེད་ལ་རྩོད་པ་མིང་ལ་རྩོད་པའོ་ཞེས་པ་དང་འདྲ་སྟེ་ཟེར། འོ་ཡ། ད་གཟུགས་སོགས་ཁས་བླངས་ཡས་ད་དང་ད་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་གོ་ནོ་དེ་ད་ཡང་མིང་ཙམ་ལ་རྩོད་གོ་གི་ཟེར་ནས་དབུ་མ་པའི་སྐབས་ན་དེ་གསུངས། འོ་ཡ། ད་ཡང་སེམས་ཙམ་པ་གི་སྐབས་ན། འོ་ཡ། གཟུགས་སོགས་ཁས་བླངས་ཡས་ད་དང་ནས་དེ་ཕྱི་རོལ་དོན་དུ་གྲུབ་པ་འགོག་གོ་ནོ་དེ་ད་མིང་ཙམ་ལ་རྩོད་གོ་གི་ཟེར་གོ་ནོ་དེ་གཉིས་ཀ་ད་འདྲ་གི། འོ་ཡ། དབུ་མ་པའི་སྐབས་ན། གཟུགས་སོགས་ཁས་བླངས་ཡས་ད་དང་ནས་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་གོ་ནོ། འོ་དེ་ཡིན་གྱི་ན་ར་ད་མིང་ཙམ་ཟིག་རྩོད་གོ་ནོ་དེ་མོ་ཟིག་གསུངས་ད་གི། དབུ་མ་པའི་སྐབས་ན་དེ་ཟེར་གོ་ནོ་འོ་དེ་དང་འདྲ་གི། དེ་གཉིས་ད་འདྲ་གི། དེ་ཡིན་གྱི་ན་ད། དབུ་མ་གི་སྐབས་ན་གཟུགས་སོགས་ཁས་བླངས་ཡས་ད་དང་ནས་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་གོ་ནོ་དེ་ཡིན་གྱི་ན་ད་མིང་ཙམ་ལ་རྩོད་པ་འོ་དེ་མོ་ཟིག་མ་རེད། འོ་ཡ། ད་གཟུགས་སོགས་ཁས་བླངས་བཏང་ན། དོན་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་བླངས་བཏང་ནོ་འོ་དེ་མ་རེད། འོ་དེ་ཡིན་གྱི་ན་ད། འདི་དཀའ་གནད་ཟིག་གསུངས་ད་འདིར། དེ་ཡོད་མེད་ལ་རྩོད་པ་མིང་ལ་རྩོད་པའོ་ཞེས་པ་དང་འདྲ་སྟེ་ཟེར། ད་སེམས་ཙམ་པ་བ་སྐབས་ན་བཤད་གོ་ནོ་འདི་ར་དབུ་མ་བ་སྐབས་ན་བཤད་གོ་ནོ་འོ་དེ་གཉིས་ཀ་ཡིན་གྱི་ན་ད་འདྲ་གི་དེ་ཟེར། གྲུབ་མཐའ་གཉིས་ཀའི་དཀའ་གནད་ཆེན་པོར་སྣང་བས་ཟེར་ནས། ད་སེམས་ཙམ་པ་གི་སྐབས་དང་དབུ་མ་གི་སྐབས་ཀྱི་ད་དཀའ་གནད་ཆེན་པོ་ཟིག་གི་ནང་གི། ད་གཟུགས་སོགས་ཁས་བླངས་ཡས་ད་དང་ནས་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་གོ་ནོ་དེ། ད་མིང་ཙམ་ཟིག་རྩོད་གོ་གི། ད་གཟུགས་སོགས་བཞག་བཏང་ན་ད། གཟུགས་སོགས་འོ་ཡ་ཡོད་ནོ་དེ་བཞག་བཏང་ན་ད་རང་གི་མཚན་ཉིད་ཀྱིས་ཡོད་དགོས་གི་ཟེར་ན། གཟུགས་སོགས་རང་གི་མཚན་ཉིད་ཀྱིས་ཡོད་བཏང་ན་ད་གཟུགས་སོགས་ད་ཡོད་ནོ་དེ་འཇོག་ཐུབ་གི། གཟུགས་སོགས་ཡོད་བཏང་ན་ད་རང་གི་མཚན་ཉིད་ཀྱིས་ཡོད་དགོས་གི་ཟེར་ནས། འོ་ད་དེ་ཡིན་བཏང་ན་ ཡོད་མེད་ག་ཡོད་པ་གཉིས་ཀྱི་ཁྱད་པར་དེ་འབྱེད་ཐུབ་གི་མེད་ནོ་དེ། ཡོད་པ་གཉིས་ར་མེད་པ་གཉིས་ཀྱི་ཁྱད་པར་འབྱེད་རྒྱུ་ད་ཞེ་གི་ད་དཀའ་བོ། ཨོ་ཡ། གཟུགས་སོགས་ཡོད་པ་ཙམ་ར་གཟུགས་སོགས་རང་གི་རང་བཞིན་གྱིས་ཡོད་པ། གཟུགས་སོགས་མེད་པ་ར་གཟུགས་སོགས་རང་བཞིན་གྱིས་མེད་པ། ད་ཡོད་པ་གཉིས་ར་མེད་པ་གཉིས་ཀྱི་ཁྱད་པར་དེ་གཉིས་ལ་ད་ཧ་ཅང་ད་འབྱེད་དཀའ་བོ། འོ་ད་ལྟ་སེམས་ཙམ་པ་སྐབས་ཡིན་གྱི་ན་ར་གཟུགས་སོགས་ཕྱི་རོལ་དོན་དུ་ཡོད་པ་ར་གཟུགས་སོགས་ཡོད་པ་ཙམ་པོ། འོ་ཡ། དེ་གཉིས་ཀ་ད་འབྱེད་དཀའ་གི། འོ་ད་ཡོད་པ་གཉིས་ར་མེད་པ་གཉིས། འོ་ཡ། དེ་ཡིན་གྱི་ན་ད་བསྲེས་བཞག་ནི། ཡོད་པ་གཉིས་ར་མེད་པ་གཉིས་ཀ་ད་བསྲེས་བཞག་ནི། དེ་གཉིས་ཀའི་ཁྱད་པར་དེ་ད་འབྱེད་དཀའ་གི། ད་རིགས་པ་ཕྲ་མོ་གི་སྟེང་ནས་མིན་ཏེ་འབྱེད་ཐུབ་གོ་ནོ་མིན། འོ་ཡ། གྲུབ་མཐའ་གཉིས་ཀའི་དཀའ་གནད་ཆེན་པོར་སྣང་བས་དེ་ཟེར་ན། དབུ་མའི་ཚུལ་དཀའ་བར་མ་ཟད་སེམས་ཙམ་པའི་ལུགས་འདི་ལ་ཡང་ཟེར། འོ་ད་དབུ་མ་གི་སྐབས་ནས། འོ་ཡ་ད་འདི། ཡོད་མེད་གཉིས་ཀྱི་ཡོད་པ་གཉིས་ར་མེད་པ་གཉིས་ཀྱི་ཁྱད་པར་འབྱེད་རྒྱུ་དེ་ཡིན་ན་ཞེ་གི་དཀའ་གི། འོ་ད་དབུ་མའི་ཚུལ་དཀའ་བར་མ་ཟད། རང་གི་མཚན་ཉིད་ཀྱིས་ཡོད་པ་ར་ཡོད་པ་ཙམ། མེད་པ་ར་རང་གི་མཚན་ཉིད་ཀྱིས་མེད་པ། འོ་དེ་གཉིས་ཀྱི་ཁྱད་པར་འབྱེད་རྒྱུ་ཡིན་ན་ད་ཞེ་གི་ད་དཀའ་གི། དབུ་མའི་ཚུལ་དཀའ་བར་མ་ཟད་སེམས་ཙམ་པའི་ལུགས་འདི་ལ་ཡང་ཕྱི་རོལ་བཀག་ན་གཟུགས་སོགས་ཀྱང་མེད་པར་འགྲོ་ཞིང་ཟེར། འོ་ད་གཟུགས་སོགས་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་ཐུབ་ན་གཟུགས་སོགས་གི་མེད་ནོ་བོ་འགྱུར་གི་ཟེར། འོ་ཡ། ཡང་གཟུགས་སོགས་བཞག་ན་ཕྱི་རོལ་ཡང་བཞག་དགོས་པར་མཐོང་བར་འདུག་པའི་ཕྱིར་རོ་ཟེར་ན། འོ་ད་གཟུགས་སོགས། འོ་ཡ། ཅིག་རྒྱང་ཟིག་ན་སྣང་གོ་ནོ་གི་གཟུགས་སོགས་དེ་འཇོག་བཞག་བཏང་ན་ད་ད་ཕྱི་རོལ་དོན་དུ་གྲུབ་པ་ར་ད་འཇོག་དགོས་གི། འོ་ཡ། མཐོང་བར་འདུག་པའི་ཕྱིར་རོ་ཟེར་ན་ད་འདི་གི་ཚུར་ར་མིང་ཙམ་ལ་རྩོད་པ་ཡི་གོ་གི་ཟེར་མཁན་པོ་འོ་དེ་གི་ད་དེ་མོ་ཟིག་མཐོང་ངེ་ད་གི་ད་གང་ཡིན་ན་ར་ད་སུ་འདི་ར་ཡོད་པ་གཉིས་ར་མེད་པ་གཉིས་ཀྱི་ཁྱད་པར་དེ་ད་འབྱེད་ཐུབ་གི་མེད་ནོ། འོ་དེ་སོང་ད། འདི་དག་དཀའ་མོད་ཀྱང་མང་བས་འཇིགས་ནས་མ་བྲིས་སོ་ཟེར། འོ་ཡ་ད་འདི་མང་ང་བཤད་དགོས་གི་ར་ད་ཡང་མང་རྒྱུ་གི་ཟེར་ནས་ད་འདི་མ་བྲིས། གང་གི་ཕྱིར་གསུང་རབ་ཀྱི་རྣམ་པར་གཞག་པ་ནི་སྔར་བཤད་པ་འདི་ཡིན་པར་གྲགས་པ་དེའི་ཕྱིར་ཟེར། འོ་ཡ། གང་གི་ཕྱིར་གསུང་རབ་ཀྱི་རྣམ་པར་གཞག་པ་ནི་སྔར་བཤད་པ་འདི་ཡིན་པར་གྲགས་པ་དེའི་ཕྱིར། ད་གསུང་རབ་ཀྱི་རྣམ་གཞག་ཡིན་གྱི་ན། སུ་དགོས་ནི་རེད། གཟུགས་སོགས་སེམས་ཙམ་པའི་ལུགས་ལ་གཟུགས་སོགས་ཡོད་ནོ། འོ་ཡ། གཟུགས་སྒྲ་སོགས་ཡོད། འོ་ཡ། གཟུགས་སྒྲ་སོགས་ཁས་ལེན། གཟུགས་སྒྲ་སོགས་ཕྱི་རོལ་དོན་དུ་གྲུབ་པ་ཁས་མི་ལེན་ཟེར་གོ་ནོ། འོ་ཡ། གང་གི་ཕྱིར་གསུང་རབ་ཀྱི་རྣམ་པར་གཞག་པ་ནི་སྔར་བཤད་པ་འདི་ཡིན་པར་གྲགས་པ་དེའི་ཕྱིར། དེའི་རྒྱུ་མཚན་གྱིས་ད། གཞན་གྱི་དབང་རང་བཞིན་གྱིས་གྲུབ་པའི་ངོ་བོ་གང་ཡིན་པ་འདི་ནི་གདོན་མི་ཟ་བར་ཁས་བླང་བར་བྱ་སྟེ་ཟེར། འོ་ད་གཞན་དབང་རང་བཞིན་གྱིས་གྲུབ་པ། འོ་ད་གཟུགས་སྒྲ་སོགས་རང་བཞིན་གྱིས་གྲུབ་པ། འོ་ཡ། དེ་ད་གདོན་མི་ཟ་བར་ཁས་བླང་བར་བྱ། སེམས་ཙམ་པའི་ལུགས་ལ། གཞན་གྱི་དབང་རང་བཞིན་གྱིས་གྲུབ་པའི་ངོ་བོ་གང་ཡིན་པ་འདི་ནི་གདོན་མི་ཟ་བར་ཁས་བླང་བར་བྱ་སྟེ། གང་གི་ཕྱིར་ཟེར་ན། ད་རྒྱུ་མཚན་གང་གི་ཕྱིར་ཟེར་ན། ད་གཞན་དབང་རང་བཞིན་གྱིས་གྲུབ་པ། འོ་ཡ། ད་གཟུགས་སྒྲ་སོགས་རང་བཞིན་གྱིས་གྲུབ་པ་དེ་ཁས་བླང་བར་བྱ་སྟེ། རྒྱུ་མཚན་གང་གི་དེ་ཁས་ལེན་དགོས་ནོ་རྒྱུ་མཚན་ཆི་ཡིན་ཟེར་ན། ད་གཟུང་འཛིན་གྱི་དངོས་པོ་བཏགས་པར་ཡོད་པ་སྟེ་ཟེར། གཟུང་འཛིན་གྱི་དངོས་པོ་བཏགས་པར་ཡོད་པ་སྟེ་རྫས་ཐ་དད་དུ་ཡོད་པར་འཛིན་པ། ད་འདི་རྩ་འགྲེལ་དྲ་དེ་ན་ད་འདི་བཏགས་པར་ཡོད་པ་ཟེར་གོ་ནོ་དེ། འདི་ནི་རྫས་ཐ་དད་དུ་ཡོད་པར་འཛིན་པ་ཟེར་གོ་ནོ་དེ་གོ་དགོས། འོ་ཡ། འོ་ཡ། དེ་ཕྱིར་གཞན་གྱི་དབང་གི་ངོ་བོ་གང་། དངོས་པོ་བཏགས་པར་ཡོད་པའི་རྒྱུར་འགྱུར་ཞིང་ཟེར་ན། ད་དངོས་པོ་བཏགས་པར་ཡོད་པ་ཟེར་གོ་ནོ་ག་དེ་ད་གང་ང་གོ་དགོས་ཟེར་དང་ན། གཟུང་འཛིན་གྱི་དངོས་པོ་བཏགས་པར་ཡོད་པ་སྟེ་ཟེར། བཏགས་པར་ཡོད་པ་ཟེར་གོ་ནོ་དེ་འདི་བཏགས་ཟེར་གོ་ནོ་དེ་སྒྲོ་བཏགས་ཀྱི་དོན་དག་བསྟན་ཡོད། རྫས་ཐ་དད་དུ་ཡོད་པར་འཛིན་པ་ཟེར། རྫས་ཐ་དད་དུ་མ་གྲུབ་བཞིན་དུ་སྒྲོ་བཏགས་ཀྱི་སྟེང་ནས་རྫས་ཐ་དད་དུ་ཡོད་པར་འཛིན་པ། འོ་དེ་ཡིན་ན་ད་དངོས་པོ་གཟུང་འཛིན་གྱི་དངོས་པོ་བཏགས་པར་ཡོད་པ་ཟེར་གོ་ནོ་དེ། གཟུང་འཛིན་གྱི་དངོས་པོ་རྫས་ཐ་དད་དུ་ཡོད་པར་འཛིན་པ། འོ་དེ་རེད། གཟུང་འཛིན་རྫས་ཐ་དད་དུ་འཛིན་པའི་རྟོག་པ་ད་དེ་ཟེར་གོ་ནོ། འོ་ད་རྫས་ཐ་དད་དུ་ཡོད་པར་འཛིན་པ་སོགས་ཀྱི་རྟོག་པའི་དྲ་བ་མ་ལུས་པའི་རྒྱུ་སྟེ་ཟེར། ད་རྟོག་པའི་དྲ་བ་མ་ལུས་པའི་རྒྱུ་སྟེ་གཞིར་འགྱུར་བར་འདོད་པའི་ཕྱིར་རོ་ཟེར་ན། ད་གཞན་དབང་རང་བཞིན་གྱིས་གྲུབ་པ་དེ་ད་འདི་གཟུང་འཛིན་རྫས་ཐ་དད་དུ་འཛིན་པའི་རྟོག་པའི་དྲ་བ་མ་ལུས་པ་གི་ད་རྒྱུ་ཟེར་ན། དེ་གི་གཞིར་གྱུར་པ་རེད། གཞི་གཞན་དབང་རང་བཞིན་གྱིས་གྲུབ་པ་ཟིག་མི་གི་དེ་དང་ད་གཟུང་འཛིན་རྫས་ཐ་དད་དུ་འཛིན་དགོས་ནོ། འོ་ད་དེ་རེད། དངོས་པོ་བཏགས་པར་ཡོད་པའི་རྒྱུར་འགྱུར་ཞིང་ཟེར་གོ་ནོ། རྒྱུར་འགྱུར་ཟེར་གོ་ནོ། རྒྱུ་ཟེར་གོ་ནོ་ད་གཞིར་འགྱུར་བ། གཞི་གཞན་དབང་རང་བཞིན་གྱིས་གྲུབ་པ་ལ་དམིགས་བསྡད་དང་ད། གཞི་གཞན་དབང་རང་བཞིན་གྱིས་གྲུབ་པ་ལ་དམིགས་བསྡད་དང་ད་གཟུང་འཛིན་རྫས་ཐ་དད་དུ་འཛིན་དགོས་ནོ། འོ་ད་དེ་རེད། འོ་ཡ། གཞི་འགྱུར་བར་འདོད་པའི་ཕྱིར་རོ་དེ་ཟེར། ད་གཞན་དབང་ཡིན་གྱི་ན་ཀུན་བརྟགས་ཀྱི་གདགས་གཞི་རེད། འོ་ཡ། ད་དོན་དག་དེའི་སྟེང་ནས་ཡོང་། གཞི་འགྱུར་བར་འདོད་པའི་ཕྱིར་རོ། ཐོགས་པའི་རྒྱུ་མཚན་ཅན་གྱི་སྦྲུལ་དུ་འཁྲུལ་བ་ནི་ཐོགས་པ་མེད་པའི་གཞིར་མི་སྐྱེ་ལ། འོ་ཡ། བུམ་པ་ལ་སོགས་པའི་རྒྱུ་མཚན་ཅན་གྱི་འཁྲུལ་བ་ནི་ས་ལ་སོགས་པ་མེད་པའི་ནམ་མཁའི་ཕྱོགས་སུ་སྐྱེ་བར་མི་འགྱུར་བ་བཞིན་དུ་ཟེར། འོ་ད་དཔེ་དེ་བཞིན་དུ། ཐོགས་པའི་རྒྱུ་མཚན་ཅན་གྱི་ཟེར་གོ་ནོ་འདི་གི་འདི་ཆི་གོ་དགོས་ནོ་ཟེར་ན། རྒྱུ་ཅན་ན་གོ། ཐོགས་པའི་རྒྱུ་མཚན་ཅན་གྱི་ཟེར་གོ་ནོ་འདི་རྒྱུ་ཅན། འོ་ད་ཐོགས་པ་གི་འབྲས་བུ་ལ་གོ། ད་རྒྱུ་ཅན་ཟེར་གོ་ནོ་འབྲས་བུ་ལ་གོ་རྒྱུ་རེད། འབྲས་བུ་ཅན་ཟེར་གོ་ནོ་འདི་རྒྱུ་ལ་གོ་རྒྱུ་རེད། ད་གཞུང་ཆེན་མོ་གི་འགྲེལ་ལུགས་ཡིན། འོ་ད་ཐོགས་པ་གི་རྒྱུ་མཚན་ཅན་གྱི་སྦྲུལ་དུ་འཁྲུལ་བ་ནི་ཟེར་ན། འོ་ཡ། ཐོགས་པ་གི་འབྲས་བུར་གི་ད་ཐག་ཁྲ་སྦྲུལ་འཛིན་གྱི་ད་བློ་འཁྲུལ་བ་བཟོ། འོ་ཡ། ཐག་ཁྲ་སྦྲུལ་དུ་འཛིན་པའི་བློ་འཁྲུལ་བ་བཟོ། འོ་དེ་ཡིན་གྱི་ན་ད་ཐག་ཁྲ་སྦྲུལ་དུ་འཛིན་པའི་བློ་འཁྲུལ་བ་དེ་ཡིན་གྱི་ན་ཐོགས་པ་གི་འབྲས་བུ། འོ་དེ། འོ་ཡ། ཐོགས་པ་ཁྲ་བོ་དེ་ཡོད་དང་ན་ད་དེ་གི་ཐག་ཁྲ་སྦྲུལ་འཛིན་གྱི་བློ་དེ་སྐྱེ་གི། འོ་ཡ། ཐོགས་པ་ཁྲ་བོ་དེ་མེད་སོང་ན། གཞི་དེ་མེད་སོང་ན། ཐག་ཁྲ་སྦྲུལ་འཛིན་གྱི་བློ་དེ་མི་སྐྱེ་གི། འོ་ཡ། ད་ཐོགས་པའི་རྒྱུ་མཚན་ཅན་གྱི་སྦྲུལ་དུ་འཁྲུལ་བ་ནི་ཟེར། ད་ཐག་ཁྲ་སྦྲུལ་འཛིན་གྱི་བློ་འཁྲུལ་བ་དེ་ཡིན་གྱི་ན་ཐོགས་པ་མེད་པའི་གཞིར་མི་སྐྱེ་ལ་ཟེར། འོ་ད་ཐོགས་པ་མེད་ནོ་གི་གཞི་དེ་ལ་མི་སྐྱེ་ཟེར། ད་གཞན་དབང་རང་བཞིན་གྱིས་གྲུབ་པ་དེ་ད་དེ་གི་གཟུང་འཛིན་རྫས་ཐ་དད་དུ་འཛིན་པའི་རྟོག་པ་གི་གཞི་གི་འཇོག་སྲོལ་དེ་བྱེད་དགོས། འོ་ད་ཐོགས་པ་མེད་པའི་གཞིར་མི་སྐྱེ་གི་དེ། འོ་ཡ། དཔེ་དེའི་སྟེང་ནས་ས་གི། བུམ་པ་ལ་སོགས་པའི་རྒྱུ་མཚན་ཅན་གྱི་འཁྲུལ་བ་ནི་ཟེར། ད་བུམ་པ་ལ་སོགས་པ་གི་ཡང་རྒྱུ་མཚན་ཅན་གྱི་འཁྲུལ་བ་དོ་གི། ཡང་བུམ་པ་ལ་ཅིག་གཞན་དང་གཞན་དུ་འཛིན་ཚུལ་འོ་དོ་གི། འོ་ཡ། བུམ་པ་ལ་དམིགས་བསྡད་དང་ད་གཞན་དུ་འཛིན་རྒྱུ། དཔེ་ལེན་རྒྱུ་ན་ཐོ་ཡོར་ལ་མི་གི་འཛིན་རྒྱུ་འོ་དེ་ཡོད་ནོ་དེ་བཞིན་དུ་ད་བུམ་པ་གཞི་བུམ་པ་ལ་དམིགས་བསྡད་དང་ད་དེ་གཞན་དུ་འཛིན་རྒྱུ། དངོས་པོ་གཞན་དུ་འཛིན་རྒྱུ་འོ་དེ་ཡོད་གི། བུམ་པ་ལ་སོགས་པའི་རྒྱུ་མཚན་ཅན་གྱི་འཁྲུལ་བ་ནི་ཟེར། འོ་ད་བུམ་པ་སོགས་སྒྲ་སོགས་ཁོངས་ནས་གཞན་དང་གཞན་མང་ཡོང་གོ། འོ་ཡ། ད་དཔེ་ལེན་རྒྱུ་ན་ལྷས་སྦྱིན་དུ་མཆོད་སྦྱིན་དུ་འཛིན་རྒྱུ། མཆོད་སྦྱིན་ལྷས་སྦྱིན་དུ་འཛིན་རྒྱུ། འོ་ད་འདི་འདུ་ཤེས་ཡིན་རྒྱུ་ན་འདུ་ཤེས་འཁྲུལ་མ་འཁྲུལ་དེ་མང་ཡོང་ནོ། འོ་དེ་ནང་ད་འདུ་ཤེས་འཁྲུལ་བ་བཟོ་ཡིན་རྒྱུ་ན་ད་དེ་མོ་དང་ནི་བློ་ལོག་ཤེས་དེ་མོ་མང་ཡོང་གོ། འོ་ཡ། ད་བུམ་པ་ལ་སོགས་པའི་རྒྱུ་མཚན་ཅན་གྱི་འཁྲུལ་བ་ནི་ཟེར། འོ་དེ་ཡིན་གྱི་ན་ས་ལ་སོགས་པ་མེད་པའི། འོ་ད་ས་ར་དེ་མོ་མེད་ནོ་གི་ནམ་མཁའི་ཕྱོགས་སུ་སྐྱེ་བར་མི་འགྱུར་བ་བཞིན་དུ་ཟེར། ད་གཞི་བུམ་པ་ར་དེ་མོ་མེད་སོང་ན། ནམ་མཁའ་སྟོང་བ་ནས་འོ་དེ་མོ་གི་ད་ཅིག་བུམ་པ་དངོས་པོ་གཞན་དུ་འཛིན་པའི་བློ་འཁྲུལ་བ་ར་དེ་མོ་མི་སྐྱེ་གི། འོ་ཡ། ཐོ་ཡོར་མི་རུ་འཛིན་པའི་བློ་འཁྲུལ་བ་དེ་སྐྱེ་དགོས་ན། ད་མྱི་གི་ཚིག་ཁ་ཟིག་གི་ཐོ་ཟིག་གཙང་ངེ་བཞག་ནོ། གཞི་དེ་ལ་དམིགས་བསྡད་དང་ད་ཐོ་ཡོར་མི་གི་མི་རུ་འཛིན་རྒྱུ་མ་གཏོགས་ནམ་མཁའ་ལ་དམིགས་ནས་ཐོ་ཡོར་མི་གི་འཛིན་པའི་བློ་དེ་སྐྱེ་མི་ཐུབ། དེ་བཞིན་དུ། འོ་ད་ས་ལ་སོགས་པ་མེད་པའི་ནམ་མཁའི་ཕྱོགས་སུ་སྐྱེ་བར་མི་འགྱུར་བ་བཞིན་དུ་ཟེར། འོ་ད་དཔེ་དེ་བཞིན་དུ། ཕྱི་རོལ་གྱི་དོན་མེད་ན། སྔོན་པོ་ལ་སོགས་པ་ཕྱི་རོལ་དུ་འཁྲུལ་བའི་རྟོག་པ་འཁྲུལ་གཞི་ཅི་འདྲ་བ་ཞིག་གི་རྒྱུ་ཅན་དུ་འགྱུར་ཟེར། འོ་ད་ཕྱི་རོལ་གྱི་དོན་མེད་ན། འོ་ཡ། ད་དཔེ་དེ་བཞིན་དུ་ད་ཕྱི་རོལ་གྱི་དོན་མེད་ན། སྔོན་པོ་ལ་སོགས་པ་ཕྱི་རོལ་དུ་འཁྲུལ་བའི། འོ་ཡ། ཕྱི་རོལ་གྱི་དོན་མེད་ན། སྔོན་པོ་ལ་སོགས་པ་ཕྱི་རོལ་དུ་འཁྲུལ་བའི་རྟོག་པ། འོ་ཡ། ད་སྔོན་པོ་ལ་སོགས་པ་ཕྱི་རོལ་དུ་འཁྲུལ་བའི་རྟོག་པ་ཟེར། ད་སྔོན་པོ་ཕྱི་རོལ་དོན་དུ་འཛིན་པའི། འོ་ཡ། རྟོག་པ་དེ་ཡིན་ན་ད་བློ་ལོག་ཤེས་ཟེར། སྔོན་པོ་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་དེ་ཡིན་ན་ད་འཁྲུལ་གཞི། འོ་ཡ། སྔོན་པོ་ར་དེ་མོ་ཡོད་དགོས་གི། འོ་ཡ། འཁྲུལ་གཞི་ཅི་འདྲ་བ་ཞིག་གི་རྒྱུ་ཅན་དུ་འགྱུར་ཟེར་ན། ད་འཁྲུལ་གཞི་ཅི་འདྲ་བ་ཞིག་གི་རྒྱུ་ཅན་དུ་འགྱུར་ཟེར། འོ་ཡ། རྒྱུ་ཅན་ཟེར་ནོ་འབྲས་བུ་ལ་གོ་རྒྱུ་རེད། འཁྲུལ་གཞི་ཅི་འདྲ་བ་ཞིག་གི་འབྲས་བུར་འགྱུར་དགོས་དུ་གསུངས། ཕྱི་རོལ་གྱི་དོན་མེད་ན། འོ་ཡ། ཕྱི་རོལ་གྱི་དོན་མེད་ན། འོ་ཡ། ད་ སེམས་ཙམ་པ་རང་ལུགས་ལ་ཕྱི་རོལ་གྱི་དོན་ཡོད་ཟེར་ནོ་དོན་དག་ཡིན་ནི་མ་རེད། ད་ཕྱི་རོལ་དུ་གྱི་དོན་མེད་ན། འོ་ཡ། སྔོན་པོ་ལ་སོགས་པ་ཕྱི་རོལ་དུ་འཁྲུལ་བའི་རྟོག་པ། ད་སྔོན་པོ་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་དེ་འཁྲུལ་གཞི་སྔོན་པོ་ལ། འོ་ཡ། འཁྲུལ་གཞི་སྔོན་པོ་ལ་བརྟེན་ནས་ད་འབྱུང་དགོས། འོ་ཡ། གཞི་སྔོན་པོ་དེ་ལ་དམིགས་ཏེ་དང་ད་དེ་ཕྱི་རོལ་དོན་དུ་འཛིན་པའི་བློ་འཁྲུལ་བ་དེ་ད་སྐྱེ་དགོས། འོ་དེ་ཡིན་ན་ད་སྔོན་པོ་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་དེ་ཡིན་ན། འཁྲུལ་གཞི་སྔོན་པོ་ལ་དམིགས་ཏེ་དང་ད་དེའི་འབྲས་བུ་ལ་བྱུང་ནོ་གི་བློ་འཁྲུལ་བ་ཟེར། འོ་ཡ། ཕྱི་རོལ་གྱི་དོན་མེད་ན་སྔོན་པོ་ལ་སོགས་པ་ཕྱི་རོལ་དུ་འཁྲུལ་བའི་རྟོག་པ་འཁྲུལ་གཞི་ཅི་འདྲ་བ་ཞིག་གི་རྒྱུ་ཅན་དུ་འགྱུར་ཟེར། འོ་ཡ། མི་འགྱུར་བ་བཞིན་དུ་ཕྱི་རོལ་གྱི་དོན་མེད་ན་ཟེར། ད་འདི་གི་ཕྱི་རོལ་གྱི་དོན་མེད་ན་ཟེར་གོ་ནོ་ད་ཕྱི་རོལ་དོན་དུ་སྣང་གོ་ནོ་གི་སྣང་གཞི། གང་ཞིག་ཕྱི་རོལ་དོན་དུ་སྣང་གོ་ནོ་གི་སྣང་གཞི་གི་སྔོན་པོ་དེ་མེད་ན་ཟེར་ནོ་ད། འོ་ཡ། དེ་ནི་འདི་ཕྱི་རོལ་དོན་དུ་གྲུབ་པ་མེད་སོང་ན་ཟེར་གོ་ནོ་དེ་གཅིག་གོ་ནི་ཡོད། གང་ཞིག་ཕྱི་རོལ་དོན་དུ་སྣང་གོ་ནོ་གི་སྣང་གཞི་གི་སྔོན་པོ་ལ་སོགས་པ་དེ་མེད་སོང་ན། འོ་ཡ། ད་དེ་ཕྱི་རོལ་དོན་དུ་འདྲི། འོ་ཡ། ཕྱི་རོལ་དོན་དུ་འཛིན་པའི་རྟོག་པ་དེ་སྐྱེ་མི་ཐུབ་གི་ཟེར་ནོ་དེ། དཔེ་ལེན་ན་རྟོག་པ་དེ་མེད་སོང་ན་དེ་སྦྲུལ་འཛིན་གྱི་རྟོག་པ་སྐྱེ་མི་ཐུབ་ནོ་དེ་བཞིན་དུ། གང་ཞིག་ཕྱི་རོལ་དོན་དུ་སྣང་གོ་ནོ་གི་སྔོན་པོ་ར་དེ་མེད་སོང་ན། འོ་ཡ། དེ་ཕྱི་རོལ་དོན་དུ་འཁྲུལ་བའི་རྟོག་པ། དེ་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་དེ་ད་སྐྱེ་མི་ཐུབ་གི། དེ་ལྟ་ན་ད་སྔོན་པོ་ཕྱི་རོལ་དོན་དུ་འཁྲུལ་བའི་རྟོག་པ་ཟེར་ན་འདྲ། སྔོན་པོ་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་དེ་འཁྲུལ་གཞི་སྔོན་པོ་གི་རྒྱུ་ཅན་ཟེར་ན་དེའི་འབྲས་བུ་རེད། འོ་ཡ། དེ་རེད། དེ་གོ། དེའི་ཕྱིར་གདོན་མི་ཟ་བར་ཕྱི་རོལ་དུ་འཁྲུལ་བའི་རྟོག་པའི་རྒྱུ། འོ་ཡ། དེའི་རྒྱུ་མཚན་གྱིས་ད་གདོན་མི་ཟ་བར་ངེས་པར་དུ་ད་ཕྱི་རོལ་དུ་འཁྲུལ་བའི་རྟོག་པ་གི་རྒྱུ། ཕྱི་རོལ་དོན་དུ་འཛིན་པའི་རྟོག་པ་ཕྱིན་ཅི་ལོག་གི་རྒྱུ། གཟུང་འཛིན་རྫས་ཐ་དད་པ་གཉིས་སུ་སྣང་བའི་མ་དག་གཞན་དབང་། སྣང་གཞི་གི་མ་དག་གཞན་དབང་དེ་ད་ཁས་ལེན་དགོས་གི། འོ་ཡ། མ་དག་གཞན་དབང་། སྣང་གཞི་གི་མ་དག་གཞན་དབང་རང་བཞིན་གྱིས་གྲུབ་པ་ཟིག་ད་ཁས་ལེན་དགོས་གི་ཟེར་ནོ། འོ་དེ་རེད། ད་འདི་ན་ཡིན་ན། ད་གཟུགས་སྒྲ་སོགས་ཁས་ལེན་དགོས་ནོ། སྣང་གཞི་གི། གང་ཞིག་ཕྱི་རོལ་དོན་དུ་སྣང་གོ་ནོ་གི་སྣང་གཞི་གི་གཟུགས་སྒྲ་སོགས་ཁས་ལེན་དགོས་ནོ། གང་ཞིག་སྦྲུལ་དུ་འཛིན་གོ་ནོ་གི། འོ་ཡ། གཞི་དེ་གི་རྒྱུ་རྟོག་པ་དེ་ཁས་ལེན་དགོས་ནོ། རྟོག་པ་སྦྲུལ་ཡིན་པ་ཁས་ལེན་མི་རིགས་ནོ། སྔོན་པོ་ལ་སོགས་པ་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་མི་རིགས་ནོ། གང་ཞིག་ཕྱི་རོལ་དོན་དུ་གྲུབ་པར། འོ་ཡ། འཛིན་གོ་ནོ་གི་བློ་དེ་གི་རྒྱུ། འོ་ཡ། ད་བློ་དེ་སྐྱེ་བའི་གཞི། འོ་ཡ། སྔོན་པོ་ལ་སོགས་པ་ཁས་ལེན་དགོས་ནོ། འོ་ད་དེ་ལྟ་བུའི་མ་དག་གཞན་དབང་ཟིག་ད་མ་དག་གཞན་དབང་རང་བཞིན་གྱིས་གྲུབ་པ་ཟིག་ད་ཁས་ལེན་དགོས་གི་ཟེར་ནོ། འོ་ད། འོ་ཡ། སྣང་གཞི་དེ་ཉིད་ཀུན་བྱང་གི་འཆིང་གྲོལ་གཉིས་ཀའི་རྒྱུ་ཡིན་པའི་ཕྱིར་རོ་ཟེར་ནོ། འོ་ད་སྣང་གཞི་དེ་ཉིད་ད་ཀུན་བྱང་གི་འཆིང་གྲོལ་གཉིས་ཀ་གི་ད་རྒྱུ་རེད། འོ་ཡ། ད་སྔོན་པོ་ལ་སོགས་པ་ཕྱི་རོལ་དོན་དུ་བཟུང་བ་གི་སྟེང་ནས། འོ་ཡ། སྔོན་པོ་ལ་སོགས་པ་ཕྱི་རོལ་དོན་དུ་བཟུང་ནོ་གི་བློ་ཕྱིན་ཅི་ལོག་དེ་ལ་བརྟེན་ནས་འཁོར་འཁོར་རྒྱུ་རེད། འོ་ཡ། ད་དེ་ནས་ཉོན་མོངས་པ་གི་དབང་ང་འགྱུར་རྒྱུ་རེད། འོ་ཡ། དེ་སུ་གོ་ནི་ར། ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་རྟོགས་ནོ་གི་སྟེང་དུ་ནས་གྲོལ་བ་དེ་ཐོབ་རྒྱུ་རེད། འོ་ཡ། ད་སྣང་གཞི་དེ་ཕྱིན་ཅི་ལོག་ཏུ་བཟུང་ནོ་གི་སྟེང་དུ་ནས་འཁོར་འཁོར་རྒྱུ་རེད། སྣང་གཞི་དེ་གི་གནས་ལུགས་རྟོགས་ནོ་གི་སྟེང་དུ་ནས། དེ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་རྟོགས་ནོ་གི་སྟེང་དུ་ནས་ད་གྲོལ་བ་གི་ཐོབ་རྒྱུ་རེད། དེ་ཡིན་ན་ད་སྣང་གཞི་དེ་ཉིད་ད་ཀུན་བྱང་གི་འཆིང་གྲོལ་གཉིས་ཀ་གི་རྒྱུ་རེད། འོ་ཡ། སྣང་གཞི་དེ་ཉིད་ཀུན་བྱང་གི་འཆིང་གྲོལ་གཉིས་ཀའི་རྒྱུ་ཡིན་པའི་ཕྱིར་རོ། འོ་ཡ། དབུ་སེམས་གང་གི་ལུགས་ཀྱིས་ཀྱང་དེ་ལྟ་སེམས་ཅན་རྣམས་ལ་སྣང་ཞིང་ཟེར། འོ་ད་དབུ་སེམས་གང་གི་ལུགས་ཀྱི་སྟེང་ནས་སོང་ན་ར། དེ་ལྟ་ཟེར་ནས་སེམས་ཅན་རྣམས་ལ་སྣང་ཞིང་ཟེར། ད་དེ་ལྟ་བུ་ད་སེམས་ཅན་རྣམས་ལ་སྣང་གི། སྣང་རྒྱུ། འོ་ཡ། ད་ཕྱི་རོལ་དོན་དུ་གྲུབ་པར་སྣང་གོ་ནོ། ཚུལ་གོ་ནི་རེད། བདེན་པར་སྣང་གོ་ནོ། སྣང་གཞི་དེ་རིགས་ད་དེ་སྣང་གོ་ནོ། དེ་ལྟ་སེམས་ཅན་རྣམས་ལ་སྣང་ཞིང་། སྣང་རྒྱུ་དེ་སྣང་གི། སྣང་གཞི་དེ་ད་དེ་ལྟར་སྣང་གི་ཟེར། སྣང་བ་ལྟར་དུ་བདེན་པར་ཞེན་པའི་ཞེན་གཞི་དེ་ཟེར། འོ་ད་སྣང་བ་ལྟར་དུ་བདེན་པར་ཞེན་པའི་ཞེན་གཞི་བཟོ། འོ་ཡ། ད་སེམས་ཙམ་པ་གི་སྐབས་ཡིན་གྱི་ན་སྔོན་པོ་ཕྱི་རོལ་དོན་དུ་གྲུབ་པར་འཛིན་དགོས་ནོ་གི་ད་ཞེན་གཞི་དེ་ཡིན་གྱི་ན་ད་སྔོན་པོ་དེ། འོ་ཡ། སྟོང་གཞི་དེ། འོ་ཡ། གཞན་དབང་དེ་ཀུན་བཏགས་ཀྱི་སྟོང་གཞི་རེད། ད་དབུ་མ་བ་སྐབས་ཡིན་གྱི་ན་སྔོན་པོ་བདེན་པར་གྲུབ་པར་འཛིན་པའི་བློ་དེ་གི་ཞེན་གཞི་ད་སྔོན་པོ་རེད། འོ་དེ་རེད། དེས་ན་ད་སྣང་བ་ལྟར་དུ་བདེན་པར་ཞེན་པའི་ཞེན་གཞི་དེ་ཟེར། ད་ཞེན་གཞི་དེ་ཐག་ཁྲ་སྦྲུལ་དུ་འཛིན་གྱི་ན་ད་ཐག་ཁྲ་སྦྲུལ་འཛིན་གྱི་བློ་དེ་གི་ཞེན་གཞི་ད་ཐག་ཁྲ་དེ་རེད། འོ་ད་ཞེན་གཞི་དེ་ད་ཞེན་ཡུལ་དེས་སྟོང་པར་བསྟན་པ་ཞིག་ཡོད་ན་ཟེར། ཞེན་གཞི་དེ་ད་ཞེན་ཡུལ་གང་རེད་ཟེར་ན་ད་ཐག་ཁྲ་སྦྲུལ་ཡིན་པ་དེ་ད་དེ་གི་ཞེན་ཡུལ་རེད། འོ་ཡ། སྔོན་པོ་ཕྱི་རོལ་དོན་དུ་གྲུབ་པ་དེ་ད་དེ་གི་ཞེན་ཡུལ་རེད། དབུ་མ་བ་སྐབས་ཡིན་ན་སྔོན་པོ་བདེན་པར་གྲུབ་པ་དེ་ད་དེ་གི་ཞེན་ཡུལ་རེད། ཞེན་གཞི་སྔོན་པོ་དེ་ད་བདེན་གྲུབ་ཀྱིས་སྟོང་བ་དབུ་མ་བ་སྐབས། སེམས་ཙམ་པ་བ་སྐབས་ཞེན་གཞི་སྔོན་པོ་དེ་ད་ཕྱི་རོལ་དོན་དུ་གྲུབ་པས་སྟོང་བ། འོ་ཡ། ད་དཔེ་གི་སྟེང་ནས་ཐག་ཁྲ་སྦྲུལ་ཡིན་པས་སྟོང་བ། ཐག་ཁྲ་སྦྲུལ་ཡིན་པས་སྟོང་བ་དེ་ད་ཐག་ཁྲ་གི་ཡིན་ལུགས་ཟེར། ཐག་ཁྲ་གི་གནས་ཚུལ་ངོ་མ་རེད། འོ་ཡ། དེ་ད་ཡོངས་གྲུབ་བཀག་པ་རེད། འོ་ཡ། སྣང་བ་ལྟར་དུ་བདེན་པར་ཞེན་པའི་ཞེན་གཞི་དེ་ཞེན་ཡུལ་དེས་སྟོང་པར་བསྟན་པ་ཞིག་ཡོད་ན་དེ་ཟེར། འོ་ད་ཞེན་གཞི་གང་ཞིག་བདེན་པར་སྣང་གོ་ནོ་གི། གཞི་གང་ཞིག་བདེན་པར་སྣང་གོ་ནོ་གི་ཞེན་གཞི་དེ། ཞེན་གཞི་ཁོ་རང་ད་བདེན་པར་གྲུབ། འོ་ཡ། ད་ཞེན་ཡུལ་དེ་གིས་སྟོང་པར་བསྟན་པ། འོ་ཡ། དེ་མོ་ཟིག་ཡོད་ཐང་ན་ཟེར་ན། བསྟན་པ་ཞིག་ཡོད་ན། སྟོང་ཉིད་དེ་རྟོགས་པ་ལམ་དུ་འགྲོ་བ་ཡིན་གྱི་ཟེར་ན། དེ་འདྲ་བའི་སྟོང་ཉིད་དེ་རྟོགས་པ་ད་ལམ་དུ་འགྲོ་གི། འོ་ཡ། ད་འདི་སུ་གོ་ནི་རེད། སྤང་བྱ་ར་དེ་མོ་སྤོང་བྱེད་ཀྱི་སུ་གོ་ནི་རེད། ད་གྲོལ་ལམ་འདྲ་དེ་གི་འགྱུར་གི་ཟེར་ནོ་དོན་དག་འདི་རེད། སྟོང་ཉིད་དེ་རྟོགས་པ་ལམ་དུ་འགྲོ་བ་ཡིན་གྱི་ཟེར། ད་ཐག་ཁྲ་སྦྲུལ་དུ་བཟུང་བའི་དེ་དག་ནི་དེ་སྟེང་ན་ད་འཇིགས་སྐྲག་ཟིག་ར། འོ་ཡ། སྡུག་བསྔལ་ཟིག་ཡོད་ཀྱི་ན། འོ་ད་དེ་སེལ་དགོས་བཏང་ན་ཡིན་གཅིག་མིན་གཉིས་གང་ཞིག་སྦྲུལ་དུ་འཛིན་དགོས་ནོ་གི། འོ་ཡ། ད་གཞི་དེ་ཞེན་གཞི་དེ། ཞེན་གཞི་དེ་ད་ཞེན་ཡུལ་དེ་གིས་སྟོང་བ་དེ་ཡིན་ད་མིན་ད་གཏན་ལ་འབེབས། འོ་ད་ཐག་ཁྲ་སྦྲུལ་ཡིན་པས་སྟོང་བ་དེ་གཏན་ལ་ཕབ་ན་ད་ཐག་ཁྲ་སྦྲུལ་འཛིན་གི་ལ་བརྟེན་ནས་བྱུང་གོ་ནོ་གི་འཇིགས་སྐྲག་ར་སྡུག་བསྔལ་དེ་ད་སེལ་ཐུབ་གོ། འོ་ད་དེ་མིན་ན་གཞན་པ་ཟིག་ཅིག་སུ་གོ་ནི་ར། ཐག་ཁྲ་སྦྲུལ་དུ་བཟུང་བའི་བསྡད་བཏང་ནས་ད་དེའི་སྟེང་ན་འཇིགས་སྐྲག་ར་སྡུག་བསྔལ་ཡོང་དགོས་ཀྱི་ན། འོ་གཞི་གཞན་པ་ཟིག་ཐག་བཅད་ནོ་བཏང་ནས་དེ་གི་འཇིགས་སྐྲག་དེ་ར་སྡུག་བསྔལ་དེ་སེལ་མི་ཐུབ་ནོ། འོ་ཡ། ད་ལམ་དུ་འགྲོ་མི་འགྲོ་ད་དོན་དག་དེའི་སྟེང་ན་ཡོད། སྟོང་ཉིད་དེ་རྟོགས་པ་ལམ་དུ་འགྲོ་བ་ཡིན་གྱི། སེམས་ཅན་རང་ག་བ་རྣམས་ཀྱི་བདེན་པར་ཞེན་པའི་ཞེན་ཡུལ་སུ་བྱུང་བའི་སྟོང་ཉིད་རྟོགས་པ་ལམ་དུ་མི་བྱེད་པར་ཟེར། འོ་ད་སེམས་ཅན་རང་ག་བ་རིགས་ཀྱི་ད་བདེན་པར་ཞེན་པའི་ཞེན་ཡུལ། འོ་ཡ། གཞི་གང་ཞིག་བདེན་པར་འཛིན་གོ་ནོ་གི་ཞེན་ཡུལ་དེ། འོ་ཡ། ད་སུན་ཕྱུང་བའི་སྒོ་ནས་དེ་བཀག་པའི་སྒོ་ནས། རིགས་པ་གིས་བཀག་པའི་སྒོ་ནས་ད་སྟོང་ཉིད་རྟོགས་པ་ལམ་དུ་མི་བྱེད་པར། དེ་ལྟ་བུའི་སྟོང་ཉིད་རྟོགས་པ་དེ་ལམ་དུ་མི་བྱེད་ལ་དེ་དང་། འོ་ཡ། དེ་ལམ་དུ་མི་བཟུང་བ་དེ་དང་ནི་ད་འདི། གཞི་ལམ་འབྲས་གསུམ་གྱི་ནང་གི་ལམ་དུ་མི་ཁྱེར་བ་དེ་དང་ནི། འོ་ཡ། མི་བྱེད་པར་སྟོང་པ་གཞན་ཞིག་བདེན་པར་སྒྲུབ་པ་ནི་ཟེར། ད་ཇོ་ནང་བ་གིས་བཤད་གོ་ནོ་དེ་ད་སྟོང་པ་གཞན་ཞིག་ཡོངས་གྲུབ་གཞན་དབང་དང་ཀུན་བཏགས་སོགས་ཀུན་རྫོབ་པའི་ཆོས་ཀྱིས་སྟོང་པ་ཟེར་ནས། འོ་དེ་ཁས་སྟོང་པ་གཞན་ཞིག་བདེན་པར་སྒྲུབ་པ་ནི་ཟེར། ད་སྟོང་པ་གཞན་ཞིག་བདེན་པར་སྒྲུབ་པའི་དེ་ནི་ད། ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ཕྲ་རགས་གང་གི་ཡང་གཉེན་པོར་མི་འགྲོ་བས་ཟེར། འོ་ད་ལམ་དུ་མི་འགྲོ་གི་གསུངས་འདུག་ད་ཐོག་མ་མེད་པ་ནས་ཞུགས་པའི། འོ་ཡ། རང་གི་རྒྱུད་ན་ཡོད་ནོ་གི་ཐོག་མ་མེད་པ་ནས་ཞུགས་པའི་ད་བདེན་འཛིན་ཕྲ་རགས་གང་གི་ཡང་གཉེན་པོར་མི་འགྲོ་བས་ཟེར། གང་གི་གཉེན་པོར་མི་འགྲོ་གི་ཟེར། ངལ་བ་འབྲས་མེད་དོ་གསུངས། འོ་ཡ། ད་ཡོངས་གྲུབ་གཞན་དབང་འདྲ་ཀུན་བཏགས་ཀྱིས་སྟོང་པ། འོ་ཡ། དེ་མོ། སུ་གོ་ནི་རེད། བཤད་ལས་ནས་དེ་ཡིན་ན་ད། དེ་མོ། འོ་ཡ། བསམ། འོ་དེ་མོ་སྒོམ། དེ་ཡིན་ན་ད་འདི་མོ་གི་གཉེན་པོ་མི་འགྱུར་གི་གསུངས། ད་ངལ་བ་འབྲས་མེད་གི་འགྱུར་གི། དེ་ཡིན་ན་ད་ཡིན་གཅིག་མིན་གཉིས་ལམ་ཡིན་དང་ན་ལམ་དུ་ནོར་མི་ཉན་གི། ད་ནོར་བའི་ལམ་ལ་ཇི་ཙམ་འབད་ཀྱང་ད་འབྲས་བུ་དེ་མི་འགྲུབ་བོ། འོ་ཡ། ངལ་བ་འབྲས་བུ་མེད་པའི་གོ་བ་ལྟར་ཟེར་ན་གོ་བ་སོང་ད་ལམ་ནོར་བ་རེད། ཁྱོད་ལམ་ནོར་སོང་ན་ཁྱེད་ཆི་མོ་ཟིག་སྡུག་མཐོང་ན་ར་ད་དེའི་འབྲས་བུ་དེ་གྲུབ་རྒྱུ་མེད་གི། དེའི་རྒྱུ་མཚན་གྱིས་ད་ཚང་ལ་མ་ནོར་བ་སོང་ནོ། འབྲས་བུ་དེ་ཕུན་སུམ་ཚོགས་པ་ཟིག་འགྲུབ་དགོས་ཐུབ་ན་ད་ཡིན་གཅིག་མིན་གཉིས་ད་ འོ་ཡ། དེ་གི་རྒྱུ་ཆ་ཚང་ཟིག་ཚང་འདྲ་དགོས་ནི། རྒྱུ་མ་ཚང་ན་འབྲས་བུ་དེ་གྲུབ་ཐུབ་གི་མ་རེད། རྒྱུ་ཚང་འདྲ་དགོས་ནི། རྒྱུ་ཁ་ར་ཚང་དགོས་ནི་འདྲ། རྐང་གྲངས་ཆི་མོ་ཟིག་ཚང་དགོས་ནི་ནང་དེ་གི་ཁ་ར་ཚང་དགོས་ནི་འདྲ་རོ། ནོར་འདྲ་ཉན་ནི་མ་རེད། འོ་ད་ནོར་ཡི་ལམ་ན་ཆི་མོ་ཟིག་འབད་ན་ར་ད་སྡིག་སྦྱོང་གི་སོང་ད། ལྔ་པ་འབྲས་བུ་མེད་པ། འོ་ད་དེ་གི་སོང་ད། འོ་དེའི་རྒྱུ་མཚན་གྱིས་ད་འདི་མཁས་པ་ར། འདི་ས་སྐྱ་པཎྜི་ཏ་ཚང་གི་མཁས་པ་ར་ཀུ་ས་ལི་གཉིས་ནང་ནས། འོ་ཡ། མཁས་པ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་མྱུར་ར་ཟེར་ནས་གསུང་གོ་ནོ་དེ་ད་རྒྱུ་མཚན་ཡོད། འོ་ཡ། ད་སྒོམ་དེ་གནད་དུ་མ་སོང་ན་ད་སུ་གོ་ནི་རེད། ལམ་གོང་མ་ཐོབ་སྐྱེས་པོ་གི་རྒྱུ་གི་མི་འགྱུར་བ་ནི་ད་རང་གི་མ་ར་མ་ར་ཧོང་སྐྱེས་པོ། འོ་ཡ། ད་དུད་འགྲོ་ར་དེ་མོ་གི་སྒྲུབ་ཐབས་གི་སོང་ངེ་ནས། འོ་ཡ། དུད་འགྲོ་གི་སྐྱེ་བ་ལེན་སྐྱེས་པོ་གི་རྒྱུ་ར་འོ་དེ་མོ་གི་སོང་ངེ་ནས། འོ་ཡ། ད་ཅིག་ཚད་ཐིག་ན་མོ་ཙིག་གེ་ཟིག་མཐོ་ན་ཅིག་འབྲས་བུ་ཆེ་བ་ར་དེ་མོ་གི་སྐྱེ་སྐྱེས་པོ་གི་རྒྱུ་གི་སོང་། དམའ་ན་དུད་འགྲོ་སྐྱེ་སྐྱེས་པོ་གི་རྒྱུ་གི་སོང་། འོ་དེ་ད་དང་ད་སྡུག་ཆི་མོ་ཐོང་ན་ད་དེ་འབྲས་མེད་གི་བུད་སོང་ནི། འོ་ཡ། ད་སྙིང་རུས་ཙམ་ལ་རེ་བའི་བསམ་གཏན་པ་ཟེར་ནས་རྗེ་རིན་པོ་ཆེ་ཚང་གིས་འོ་དེ་གསུངས། འོ་ཡ། ཡིན་ད་མིན་ད་ད་གང་ཞིག་སྒོམ་དགོས་ན་ད་སྒོམ་རྒྱུ་དེ་ད་ཞིག་ཐོས་བསམ་གི་སྟེང་ནས་ད་ད་ཞིག་ཚུགས་དགོས་ནི་རེད། མ་ནོར་བ་ཡང་དག་པ་ཟིག་ད་གཏན་ལ་འབེབས་རྒྱུ་དེ་ད་གལ་ཆེ་གི། འོ་དེ་ཆེ་ནོ་རྒྱུ་མཚན་གྱིས་ད་ཐོས་བསམ་སྒོམ་པ་དེ་ར་གོ་རིམ་ལྟར་ར་ཡོད་ནོ། འོ་ཡ། ད་ནི་ན་ལྔ་པ་འབྲས་མེད་དུ་སོང་ནི་དེ་ཡིན་ན་ད་ཐག་ཁྲ་སྦྲུལ་འཛིན་གྱི། འོ་ཐག་ཁྲ་སྦྲུལ་དུ་བཟུང་བའི་དེ་དང་ད་གཞི་དེ་ན་བ་གི་སྦྲུལ་ཡོད་གི་ཟེར་ནས་དེ་འཇིགས་སྐྲག་སྐྱེས་ནས་ད་སེམས་མ་བདེ་ཡ་ད་གྱི་ན། ད་གང་སྦྲུལ་དུ་བཟུང་གོ་ནོ་གི་གཞི་དེ་ད་སྦྲུལ་མིན་ནོ་དེ་ཐག་བཅད་ལས་ནས། འོ་དེ་ཤེས་ད་ཁྱེད་འཇིགས་སྐྲག་དེ་ར་དེ་སེལ་རྒྱུ་མ་གཏོགས། ད་ཐག་ཁྲ་སྦྲུལ་གྱིས་སྟོང་བ་དེ་ཐག་ཁྲ་ཡིན་ནི་མ་རེད་ཟེར་ནས། ཐག་ཁྲ་སྦྲུལ་གྱིས་སྟོང་བ་དེ་ཐག་ཁྲ་གིས་སྟོང་བ་ཡིན་ནི་རེད་ཟེར་ནས་གཞན་པ་ཟིག་གཏན་ལ་ཕབ་ནོ་དང་དེ་ནས། འོ་ཐག་ཁྲ་སྦྲུལ་འཛིན་སྦྲུལ་དུ་བཟུང་བ་ལ་བརྟེན་ནས་བྱུང་ནོ་གི་འཇིགས་སྐྲག་དེ་སེལ་མི་ཐུབ་གི། ད་ལམ་དུ་འགྱོ་གི་མེད་ནོ་གི་རྒྱུ་མཚན་དེ་རེད། འོ་ད་འདི་ན་སེམས་ཅན་རང་ག་བ་རྣམས་ཀྱིས་བདེན་པར་ཞེན་པའི་ཞེན་ཡུལ་སུན་ཕྱུང་བའི་སྟོང་ཉིད་རྟོགས་པ་ལམ་དུ་མི་བྱེད་པར་གསུངས་ནོ། སེམས་ཅན་རང་ག་བ་རྣམས་ཀྱིས་ད་གཞི་ཕྱི་ནང་གི་ཆོས་རྣམས་ལ་དམིགས་ནས་དེ་བདེན་པར་བཟུང་བའི་དེ་དང་ད་འཁོར་བར་འཁོར་གོ་གི། འོ་ད་བདེན་འཛིན་དེ་ད་འཁོར་བ་གི་རྩ་བ་གི་སོང་ནས་འོ་དེ་གོ་གི། དེ་ལྟ་ན་ད་འཁོར་བའི་རྩ་བ་དེ་གཅོད་དགོས་ན་ད་གང་ཞིག་བདེན་པར་བཟུང་བས་ནས་ད་བདེན་འཛིན་དེའི་དབང་གིས་ད་རྒྱུ་གི་རྩ་བ་དེའི་དབང་གིས་ད་འཁོར་བར་འཁོར་དགོས་ཀྱི་ན་རྒྱུ་གི་རྩ་བ་དེ་ད་སྤོང་དགོས། འོ་ད་རྒྱུ་གི་རྩ་བ་དེ་སྤོང་དགོས་དང་ན་ཡིན་གཅིག་མིན་གཉིས་ད་གི་དེ་གི་ཞེན་ཡུལ་དེ་ད་འགོག་དགོས། འོ་ད་འདི་ཡི་སུན་ཕྱུང་མེད་པར་ནི། དེ་སྤོང་བ་ནི་ནུས་མ་ཡིན་ཟེར་ནས་ཡིན་གཅིག་མིན་གཉིས་ད་གཞི་དེ་བདེན་པར་འཛིན་པའི་བདེན་འཛིན་དེ་སྤོང་དགོས་དང་ན། འོ་ཡ། དེ་གི་ཞེན་ཡུལ། འོ་ཡ། ཞེན་ཡུལ་དེ་གནས་ལུགས་དང་མི་མཐུན་ནི་ཟིག་ཁུ་བཟུང་ད་གི་མོ། གནས་ལུགས་དང་མི་མཐུན་ནི་ཟིག་བཟུང་ད་གི་ན་ད་དེ་གི་གནས་ལུགས་ངོ་མ་དེ་ཡིན་ཚུལ་ངོ་མ་དེ་གཏན་ལ་ཕབ་ནོ་གི་སྟེང་དུ་ནས་ད་བདེན་འཛིན་དེ་ལྡོག་རྒྱུ་ར་མ་གཏོགས། འོ་ད་གི་འདི་དག་ཡིད་ལ་མ་ཐོངས་ཡིན་གྱི། ཕྱི་ཚུལ་དག་གིས་མིན་ཟེར་ནས་བདེན་པར་འཛིན་པའི་བདེན་འཛིན་འདི་ད་སེམས་གི་ལ་ཀ་ན་ཚེར་མ་ཟིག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 ་ད་ནི་དེ་མོ། འོ་དེ་མོ་མ་རེད་མོ། ཚེར་མ་ཟིག་ཟིག་ཟིག་ད་གི་ན་བདེན་འཛིན་འདི་ད་ཡུལ་ཅན་བདེན་འཛིན་འདི་ད་དེ་ཁའི་ཚེར་མ་འབའ་འབའ་ཡོད་ད་བ་དང་ན་ཆོག་འོ་དེ་ཁའི་འབའ་ས་མི་འགྱོ་གསུངས། འདི་ཡི་སུན་ཕྱུང་མེད་པར་ནི། དེ་སྤོང་བར་ནི་ནུས་མ་ཡིན་ཟེར། འདི་དག་ཡིད་ལ་མ་ཐོངས་པའི་ཡིན་གྱི། ཕྱི་ཚུལ་དག་གིས་མིན་ཟེར་ནོ། འོ་ཡ། ད་དེ་གི་ཡུལ་དེ་སུ་གོ་ནི་རེད། ཞེན་ཡུལ་དེ་བཀག་ནོ་གི་སྟེང་ནས། འོ་ཡ། ཞེན་ཡུལ་དེ་བཀག་ནོ་གི་སྟེང་ནས་ད་བདེན་འཛིན་དེ་སྤོང་རྒྱུ་མ་གཏོགས་ད་བདེན་འཛིན་སྤོང་བའི་ཐབས་གཞན་མེད་ནོ། འོ་དོན་དག་དེ་རིགས་ཡོང་གོ་ནོ་འདི་ན། དེ་ལྟར་ན་གཉིས་སུ་སྣང་བའི་གཞན་དབང་གང་ལ་གཟུང་འཛིན་རྫས་ཐ་དད་པ་སྣང་བ་བཞིན་དུ་ཡོད་པར་འཛིན་པའི་ཞེན་ཡུལ་གྱི་ཀུན་བརྟགས་གང་མེད་པ་དེ་ནི་ཟེར། གང་ལ་གང་མེད་པ་ཟེར། གཞི་གཞན་དབང་ལ་ད། འོ་ཡ། ཀུན་བརྟགས་མེད་པ་དེ་རེད། ཐག་ཁྲ་ལ། ཐག་ཁྲ་སྦྲུལ་དུ་མེད་ནོ། འོ་ཡ། དོན་དག་དེ་བཤད་དགོས། དེ་ལྟར་ན་གཉིས་སུ་སྣང་བའི་གཞན་དབང་གང་ལ་དེ། གཞན་དབང་དེ་གཉིས་སུ་སྣང་བའི་གཞི་རེད། བློ་ཕྱིན་ཅི་ལོག་གི་གཞི་རེད། འོ་ཡ། ཞེན་གཞི་རེད། དེ་ལྟར་ན་གཉིས་སུ་སྣང་བའི་གཞན་དབང་གང་ལ་ཟེར། གང་ལ་གང་མེད་པ་སོགས་པ་དང་། གཞན་དབང་གང་ལ་ད་གཟུང་འཛིན་རྫས་ཐ་དད་པ་སྣང་བ་བཞིན་དུ་ ན་ཤེད་ཚོ་ག་ཡིན་ན་ཤེད་ཚོ་གི་འདི་ད་ཤེད་རྒྱག་རྒྱུ་ནི་མ་རེད། འོ་ཡ། གཟུང་འཛིན་རྫས་ཐ་དད་པ་སྣང་བ་བཞིན་དུ་ཡོད་པར་འཛིན་པའི་ཞེན་ཡུལ་ཟེར་ནས་གཉིས་ཀ་ཤེས་དགོས་ནི་རེད། གཟུང་འཛིན་རྫས་ཐ་དད་པ་སྣང་བ་བཞིན་དུ་ཡོད་པར་འཛིན་པའི་ཞེན་ཡུལ་ཟེར། འོ་ཡ། གཟུང་འཛིན་རྫས་ཐ་དད་པ་སྣང་བ་བཞིན་དུ་ཟེར་ནས་ཡར་ར་བཅད། ཡོད་པར་འཛིན་པའི་ཞེན་ཡུལ་ཟེར་མར་ར་བཅད་ན་ད་འགྲིག་ནི་མ་རེད། ཀ་བ་གི་ད་སྐྱོན་ཡིན་ནི་མ་རེད། ཤེད་རྒྱག་སྲོལ་ནོར་སོང་། འོ་ཡ། གཟུང་འཛིན་རྫས་ཐ་དད་པ་སྣང་བ་བཞིན་དུ་ཡོད་པར་འཛིན་པའི་ཟེར། ད་དཔེ་ལེན་རྒྱུ་ན། ཐག་ཁྲ་སྦྲུལ་དུ་སྣང་བ་ལྟར་དུ་ཡོད་པར་འཛིན་པའི་ཟེར། ཐག་ཁྲ་སྦྲུལ་དུ་སྣང་བ་བཞིན་དུ་ཡོད་པར་འཛིན་པའི་ཞེན་ཡུལ་གསུངས་ད་ཐག་ཁྲ་སྦྲུལ་ཡིན་པ་དེ་ད་ཐག་ཁྲ་སྦྲུལ་དུ་སྣང་བ་ལྟར་དུ་ཡོད་པར་འཛིན་པའི་ཞེན་ཡུལ་ད་གང་དུ་ཟེར་ན་ད་ཐག་ཁྲ་སྦྲུལ་ཡིན་པ་དེ། འོ་ཡ། ད་གཞན་དབང་སྔོན་པོ་ལ་སོགས་པ་ཡིན་གྱི་ན་ད་གཟུང་འཛིན་རྫས་ཐ་དད་དུ་སྣང་བ་བཞིན་དུ་ཡོད་པར་འཛིན་པའི་ཞེན་ཡུལ་གང་འདྲ་ཟེར་ན་ད་སྔོན་པོ་གཟུང་འཛིན་རྫས་ཐ་དད་དུ་གྲུབ་པ། འོ་ཡ། སྔོན་པོ་ཕྱི་རོལ་དོན་དུ་གྲུབ་པ། ད་ལྟར། འོ་ཡ། འདི་ན་ཤེས་ཡོད་ན་ད་ཅིག་དོན་དག་གོ་ནོ་བ་བུ་གྱུར་ན་དེ་ནང་དོན་མི་གོ་ནོ་དེ་མོ་འགྱོ་རྒྱུ་ག་འོ་ཡ། གཉིས་སུ་སྣང་བའི་གཞན་དབང་གང་ལ་གཟུང་འཛིན་རྫས་ཐ་དད་པ་སྣང་བ་བཞིན་དུ་ཡོད་པར་འཛིན་པའི་ཞེན་ཡུལ། ཞེན་ཡུལ་གྱི་ཀུན་བརྟགས་དེ། འོ་ད་འདི་ཀུན་བརྟགས་འདི་ཡིན་ན་མེད་རྒྱུའི་ཀུན་བརྟགས། འོ་ཡ། གང་མེད་པ་དེ་ནི་ཟེར། འོ་ཡ། ད་གཞི་གཞན་དབང་ལ་ད་དགག་བྱ་གི་ཀུན་བརྟགས་གང་མེད་པ་དེ་ནི། འོ་ཡ། གཞི་དེ་དགག་བྱ་དེས་སྟོང་པར་ཡང་དག་པར་རྗེས་སུ་མཐོང་ལ་ཟེར། ད་གཞི་དེ་ད་དགག་བྱ་དེ་གིས་སྟོང་པ་ཡིན་ནོ་ད་ཡང་དག་པར་རྗེས་སུ་མཐོང་ལ་ཟེར། དེ་མཐོང་སོང་ན་ད་སྟོང་ཉིད་རྟོགས་སོང་ཟེར། སེམས་ཙམ་པའི་ལུགས་ལ། གཞི་དེ་དགག་བྱ་དེས་སྟོང་པར་ཡང་དག་པར་རྗེས་སུ་མཐོང་ལ། སྟོང་གཞི་དང་སྟོང་པ་གང་ཞིག་འདིར་ལྷག་མར་ལུས་པར་གྱུར་པ་དེ་ཟེར། ད་སྟོང་གཞི་ར་སྟོང་པ་གང་ཞིག་འདིར་ལྷག་མར་ལུས་པར་གྱུར་པ་ཟེར། ད་སྟོང་གཞི་དེའི་སྟེང་དུ་ད་ཀུན་བརྟགས། འོ་ཡ། དགག་བྱ་དེ་བཀག་བཏང་ན། ད་སྟོང་གཞི་གཞན་དབང་འདྲ། ད་སྟོང་གཞི་གཞན་དབང་གི་སྟེང་དུ་ཀུན་བརྟགས་བཀག་བཏང་ནོ་གི། དགག་བྱ་བཀག་བཏང་ནོ་གི། ད་དགག་བྱས་སྟོང་པའི་སྟོང་པ་བཟོ་གོ་མོ། སྟོང་པ་དེ་གཉིས་ཀ་ད་ལྷག་མར་ལུས་པར་གྱུར་པ་དེ་ཟེར། ད་གཞན་དབང་ཡོངས་གྲུབ་བདེན་གྲུབ། ཀུན་བརྟགས་བདེན་མེད་ཟེར་གོ་ནོ་དོན་དག་དེ། འོ་ཡ། འདིར་ལྷག་མར་ལུས་པར་གྱུར་པ་དེ་ཟེར། འདི་ན་བདེན་པར་ཡོད་པ་ཡིན་ནོ་ཟེར། ད་གཞན་དབང་ཡོངས་གྲུབ་གཉིས་ཀ་བདེན་པར་གྲུབ་ནོ་དེ་སོ། འདི་ན་བདེན་པར་ཡོད་པ་ཡིན་ནོ། ཞེས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་པས་ཟེར། འོ་ཡ། འོ་དེ་ཤེས་ནོ་ད་འདི་གི་མཚན་ཉིད་གསུམ་པོ། འོ་མཚན་ཉིད་གསུམ་པོ་ཆི་མོ་ཟིག་ཡིན་ནི་ན་དེ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་པས་ཟེར། འདི་ནི་སྟོང་པ་ཉིད་ཀྱི་དོན་ཡང་ལེགས་པར་བཟུང་བར་འགྱུར་རོ་ཟེར། འོ་ད་དེ་ཤེས་སོང་ན་ད་དེ་ལྟར་ཤེས་མཁན་འདི་ཡིན་གྱི་ན་ད་སྟོང་པ་ཉིད་ཀྱི་དོན་ཡང་ལེགས་པར་བཟུང་བར་འགྱུར་རོ་ཟེར། སྟོང་ཉིད་ཀྱི་དོན་ཡིན་གྱི་ན་ར་ད་ལེགས་པར་ངོས་བཟུང་བར་འགྱུར་རོ་ཟེར་ནོ། འོ་ཡ། དེ་ལེགས་པར་བཟུང་བར་འགྱུར་རོ་ཟེར། འདིར་ཕྱོགས་སྔར་མཛད་པ་ནི། བྱང་ས་དང་དབུས་མཐའི་འགྲེལ་པ་ལས་ཟེར། འོ་ཡ། འདི་ན་ད་སེམས་ཙམ་པ་གི་འདོད་པ་བཀོད་ལས་བསྡད་བཏང་ནས་ད་སེམས་ཙམ་པ་འགོག་རྒྱུ་རེད་མོ། འོ་དེ་ནས་ད་འདི་ན། འོ་ཡ། ཕྱོགས་སྔར་མཛད་པ་ནི། ད་ཕྱོགས་སྔ་མ་སེམས་ཙམ་པ་རེད། ཕྱོགས་ཕྱི་མ་འདི་དབུ་མ་ཐལ་འགྱུར་བ་རེད། འདིར་ཕྱོགས་སྔར་མཛད་པ་ནི་བྱང་ས་ར་དབུས་མཐའ་གི་འགྲེལ་པ་ན། དབུས་མཐའ་གི་འགྲེལ་པ་ལས། གང་ལ་གང་མེད་པ་ཞེས་སོགས་ཀྱི་དོན་སྔར་ལྟར་བཤད་པ་དེ་ཡིན་ལ་ཟེར། འོ་ད་གང་ལ་གང་མེད་པ་ཟེར་ད། སྟོང་གཞི་གཞན་དབང་གང་ལ་ད་ཀུན་བརྟགས། འོ་སེམས་ཙམ་པ་གི་དགག་བྱ་གང་མེད་པ། འོ་ཡ། ཞེས་སོགས་ཀྱི་དོན་སྔར་ལྟར་བཤད་པ་དེ་ཡིན་ལ་ཟེར། གོང་ནས་བཤད་གོ་ནོ་དེ་ལྟར་འགྲེལ་གྱི། རྒྱུད་བླ་མའི་འགྲེལ་པར་ཡང་། རྒྱུད་བླ་མ་གི་འགྲེལ་པ་རྒྱུད་བླ་ཐོགས་འགྲེལ་ན། གང་ཞིག་གང་ན་མེད་པ་དེ་ནི་ཞེས་སོགས་ཀྱི་དོན་བཀྲལ་བ་ནི་ཟེར། འོ་ད་གང་ཞིག་གང་ན་མེད་པ་ཟེར་གོ་ནོ་དེ་ནི་ཟེར་ནས་རྒྱུད་བླ་ཐོགས་འགྲེལ་ན་གསུང་གོ་ནོ་དེ། དེ་གི་དོན་ཆི་འགྲེལ་གྱི་ཟེར་ན། དོན་བཀྲལ་བ་ནི་སྔ་མ་གཉིས་དང་གཏན་མི་འདྲ་བར་ཟེར། སྔ་མ་གཉིས་དང་ཟེར་ད་བྱང་ས་ར་དབུས་མཐའ་གི་འགྲེལ་པ་ན་གསུང་གོ་ནོ་དེ་དང་གཏན་མི་འདྲ་བ་ཟེར། དབུ་མའི་འགྲེལ་ཚུལ་དུ་ཡོད་དེ་ཟེར་ད་དབུ་མ་གི་འགྲེལ་ཚུལ། དགག་བྱ་དེ་སེམས་ཙམ་པ་གི་ལུགས་ཀྱི་དགག་བྱ་དེ་སྦྱོར་གྱི་མ་རེད། འོ་ཡ། དབུ་མའི་འགྲེལ་ཚུལ་དུ་ཡོད་དེ་མང་བས་འཇིགས་ནས་མ་བྲིས་སོ་ཟེར། འོ་ཡ། ད་རིགས་པ་གི་འགྲོ་ཕྱོགས་གཅིག་རེད། རིགས་པ་གི་འགྲོ་ཕྱོགས་གཅིག་ཡིན་ནི་རེད་དྲ། འོ་ཡང་དགག་བྱ་གི་སྟེང་ན་ཁྱད་པར་ཡོད་གི། འོ་དེ་ད་རྒྱུད་བླ་ཐོགས་འགྲེལ་ན་གང་ཞིག་གང་ན་མེད་པ་ཟེར་གོ་ནོ་དེ་དབུ་མའི་ལུགས་ལྟར་འགྲེལ་གྱི། འོ་བྱང་ས་ར་དབུས་མཐའ་གི་འགྲེལ་པ་ན་གང་ལ་གང་མེད་པ་ཟེར་གོ་ནོ་དེ་གོང་ནས་འགྲེལ་གོ་ནོ་དེ་སེམས་ཙམ་པ་གི་ལུགས་ལྟར་འགྲེལ་གྱི། གཞན་དབང་དེ་ནི་ཕྱི་རོལ་གྱི་གཟུང་བ་མེད་པར་རང་གི་བག་ཆགས་ཁོ་ན་ལས་འབྱུང་བར་འགྱུར་ལ། རང་བཞིན་གྱིས་ཡོད་པ་དང་འདིའི་ལུགས་ཀྱི་དོན་དམ་པར་སྒྲ་རྟོག་གི་སྤྲོས་པ་ཀུན་ཏེ་ཐམས་ཅད་ཀྱི་ཡུལ་མིན་པའི་རང་བཞིན་ཅན་དུ་ཡོད་དེ་ཟེར། འོ་ཡ། ད་གཞན་དབང་ཁྱད་པར་གསུམ་ལྡན་དུ་སྟོན། གཞན་དབང་གི་ཁྱད་པར་གསུམ། ད་དེ་ལྟ་བུའི་གཞན་དབང་ད་སྔོན་པོ་ལ་སོགས་པ་གཞན་དབང་རེད། འོ་གཞན་དབང་དེ་ནི་ཕྱི་རོལ་གྱིས་བཟུང་བ་མེད་པར་ཟེར། འོ་ད་ཕྱི་རོལ་གྱིས་བཟུང་བ་མེད་པར་དུ་ཟེར་བྱུང་ནས་ཕྱི་རོལ་དོན་དུ་གྲུབ་པ་མེད་ལ་ནི་རང་གི་བག་ཆགས་ཁོ་ན་ལས་འབྱུང་བར་འགྱུར་ལ་ཟེར། ད་ཀུན་གཞི་རྣམ་ཤེས་ཀྱི་སྟེང་གི་བག་ཆགས་ཁོ་ན་ལ་བརྟེན་ནས་ད་འབྱུང་བར་འགྱུར། འོ་ད་གཅིག་ད་ཁྱད་ཆོས་གཅིག་རེད། རང་བཞིན་གྱིས་ཡོད་པ་དང་ཟེར། དེ་ལྟ་བུའི་གཞན་དབང་ད་རང་བཞིན་གྱིས་གྲུབ་པ་ཟེར། ད་ཁྱད་ཆོས་གཉིས་པ་མོ་རེད། འདིའི་ལུགས་ཀྱི་དོན་དམ་པར་སྒྲ་རྟོག་གི་སྤྲོས་པ་ཀུན་ཏེ་ཐམས་ཅད་ཀྱི་ཡུལ་མིན་པར། དོན་དམ་པར་སྒྲ་རྟོག་གི་སྤྲོས་པ་ཐམས་ཅད་ཀྱི་ཡུལ་མིན་པ། འོ་ཡ། དོན་དམ་པར་སྒྲ་རྟོག་གི་སྤྲོས་པ་ཐམས་ཅད་ཀྱི་ཡུལ་མིན་པ། འོ་ཡ། ད་རང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ། འོ་ཡ། རང་འཛིན་རྟོག་པའི་ཞེན་གཞིར་གྲུབ། སྔོན་པོ་རང་འཛིན་རྟོག་པའི་ཞེན་གཞིར་གྲུབ། སྔོན་པོ་སྔོན་པོ་སྙམ་པའི་བློ་གི་ཞེན་གཞི་ཡིན་པར་གྲུབ་གི་ར། ད་དོན་དམ་པར་དེའི་ཞེན་གཞི་ཡིན་པར་གྲུབ་མེད་ནོ། འོ་ད་དེར། འདིའི་ལུགས་ཀྱི་དོན་དམ་པར་སྒྲ་རྟོག་གི་སྤྲོས་པ་ཀུན་ཏེ་ཟེར་ད། སྤྲོས་པ་ཀུན་ཟེར་གོ་ནོ་དེ་ཐམས་ཅད་ལ་གོ་རྒྱུ་ཟེར། སྒྲ་རྟོག་གི་སྤྲོས་པ་ཐམས་ཅད་ཀྱི་ཡུལ་མིན་པའི་རང་བཞིན་དུ་ཡོད། རང་བཞིན་དུ་ཡོད་དེ་གཞན་དབང་དེ་ད་དེ་མོ་གི་ཁྱད་ཆོས་གསུམ་ལྡན་ཟིག་ཡིན་ཟེར་ནོ། འོ་ཡ། ཡོད་དང་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད་ཟེར་གོ་ནོ། དེ་ཕྱིར་གཞན་གྱི་དབང་གི་ངོ་བོ་གང་། དངོས་པོ་བཏགས་པར་ཡོད་པའི་རྒྱུར་འགྱུར་ཞིང་། ཕྱི་རོལ་བཟུང་བ་མེད་པར་འབྱུང་འགྱུར་ལ་ཟེར་གོ་ད། འདི་ནི་ཚིག་རྐང་བ་ཕྱི་མ་གཉིས་ཀྱི་དོན་འདི་ན་གོ་ད། ཕྱི་རོལ་བཟུང་བ་མེད་པར་འབྱུང་འགྱུར་ལ་ཟེར། ཕྱི་རོལ་གྱི་བཟུང་བ་མེད་པར་རང་གི་བག་ཆགས་ཁོ་ན་ལས་འབྱུང་བར་འགྱུར་ལ་ཟེར། འོ་ཡ། འོ་ཡོད་དང་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད་ཟེར་ནས། ཡོད་དང་ཟེར་ནས་རང་བཞིན་གྱིས་ཡོད་པ་ཡིན། འོ་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད་ཟེར་ན་ད་སྤྲོས་པ་ཀུན་ཟེར་ན་ད་དོན་དམ་པར། འོ་ཡ། སྒྲ་རྟོག་གི་སྤྲོས་པ་ཀུན་ཟེར་ནས་སྒྲ་རྟོག་གི་སྤྲོས་པ་ཐམས་ཅད་ཀྱི་ཡུལ་མིན་པའི་རང་བཞིན་ཅན་དུ་ཡོད་ཟེར་ནོ་དེ། འདི་ད་གཞན་དབང་ཁྱད་པར་གསུམ་ལྡན། ཡོད་དེ། ཕྱི་ནང་གི་མངོན་པར་བརྗོད་པ་ནི་དངོས་སུ་མ་རྟོགས་པའི་རྣམ་པ་འཛིན་པའི་ཕྱིར་རོ། འདི་ད་དཀའ་མོ་ཟིག་རེད་ཡ། ཕྱི་ནང་གི་མངོན་པར་བརྗོད་པ་ནི་དངོས་སུ་མ་རྟོགས་པའི་རྣམ་པ་འཛིན་པའི་ཕྱིར་རོ། ཕྱི་ནང་གི་མངོན་པར་བརྗོད་པ་ནི་དངོས་སུ་མ་རྟོགས་པའི་རྣམ་པ་འཛིན་པའི་ཕྱིར་རོ། ད་འདི་འཇུག་པ་རང་འགྲེལ་ན། མངོན་པར་བརྗོད་པ་ནི་རྟོག་པའི་རྣམ་པ་འཛིན་པའི་ཕྱིར་ཏེ་ཟེར་ནས་འོ་དེ་ཡོད། མངོན་པར་བརྗོད་པ་ནི་རྟོག་པའི་རྣམ་པ་འཛིན་པའི་ཕྱིར་ཏེ། ཇི་སྲིད་མངོན་པར་བརྗོད་པ་ཡོད་པ་དེ་སྲིད་དུ་དངོས་པོ་བརྗོད་པ་མ་ཡིན་ནོ་ཟེར་ནས་འོ་དེ་ཡོད། མངོན་པར་བརྗོད་པ་ནི་རྟོག་པའི་རྣམ་པ་འཛིན་པའི་ཕྱིར་ཏེ། ད་འདི་ནི་རང་འགྲེལ་གྱི་ཚིག་དེ་འགྲེལ་དུས་ད་ཚོ་ཕྱི་ནང་གི་མངོན་པར་བརྗོད་པ་ནི་དངོས་སུ་མ་རྟོགས་པའི་རྣམ་པ་འཛིན་པའི་ཕྱིར་རོ་ཟེར་ནས་དེ་ཟེར། དེ་འདྲ་ད་དཀའ་མོ་ཟིག་སོང་། ཕྱི་ནང་གི་མངོན་པར་བརྗོད་པ་ནི་དངོས་སུ་མ་རྟོགས་པའི་རྣམ་པ་འཛིན་པའི་ཕྱིར་རོ་ཟེར། འདི་གི་ཐལ་འགྱུར་གྱི་རང་འགྲེལ་ན་མངོན་པར་བརྗོད་པ་ནི་རྟོག་པའི་རྣམ་པ་འཛིན་པའི་ཕྱིར་ཏེ། འདི་ནི་དངོས་སུ་མ་རྟོགས་པའི་རྣམ་པ་འཛིན། འོ་འཇུག་པ་རང་འགྲེལ་ན་རྟོག་པའི་རྣམ་པ་འཛིན། འོ་ཡ། དེ་ཡིན་ན་ཅིག་རང་འགྲེལ་གྱི་དེ་ཅིག་བདེན་ནི་འདྲ་མ། མངོན་པར་བརྗོད་པ་ནི་རྟོག་པའི་རྣམ་པ་འཛིན་དུ་ཟེར་ན། འོ་ཟེར་བག་ཆགས་བཞི་གི་ནང་ད་མངོན་བརྗོད་ཀྱི་བག་ཆགས། བདག་ལྟའི་བག་ཆགས། སྲིད་པའི་ཡན་ལག་གི་བག་ཆགས། རིགས་མཐུན་གྱི་བག་ཆགས་ཟེར་སེམས་ཙམ་པའི་བག་ཆགས་བཞི་བཤད་གོ་ནོ། འོ་དེ་གི་སྐབས་ཡིན་གྱི་ན་ར་ད། སྔོ་འཛིན་མིག་ཤེས་ལ་སྔོན་པོ་རང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་གྱིས་གྲུབ་པར་སྣང་བ་ལ་དབང་བྱེད་པའི་བག་ཆགས་དེ་གི་མྱིང་ལ་མངོན་བརྗོད་ཀྱི་བག་ཆགས་ཟེར། འོ་དེ་ཡིན་ན་ད་དེ་གི། སྔོན་པོ་རང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་སོགས་ཀྱི་ད་ཚོ། ཀུན་བརྟགས་དགག་བྱ་གི་འཛིན་ཚུལ་དེ། དེ་ཡིན་གྱི་ན། ད་མངོན་པར་བརྗོད་པ་ནི་དངོས་སུ་རྟོག་པའི་རྣམ་པ་མ་རེད། དངོས་སུ་ཡོད་ནི་མ་རེད། མངོན་པར་བརྗོད་པ་ནི་རྟོག་པའི་རྣམ་པ་འཛིན་པའི་ཕྱིར་ཏེ་ཟེར་ནས། དེ་མོ་གི་སྟེང་ནས་ཅིག་གོ་བ་བླངས་ན་འགྲིག་ནོ་མ་གཏོགས། འོ་མངོན་པར་བརྗོད་པ་ནི་དངོས་སུ་མ་རྟོགས་པའི་རྣམ་པ་འཛིན་པའི་ཕྱིར་རོ་དེ་ཟེར་ན་ད་འདི་ད་ཚིག་ཟིག་གམ་ཟིག་སོང་ད་གི་འདི་བཤད་པ་གཏོང་དགོས། ཕྱི་ནང་གི་མངོན་པར་བརྗོད་པ་ནི་དངོས་སུ་མ་རྟོགས་པའི་རྣམ་པ་འཛིན་པའི་ཕྱིར་རོ་ཟེར་ནས། རང་འགྲེལ་དུ་ཁི་ཉ་ད་ཅིག་མི་གཅིག་ནི་ཟིག་ཡོང་དེ་ཡིག་ནོར་བཟོ་བྱུང་བཏང་ནས་ནང་ད་ཆི་ཟིག་ཡིན་ནི་མི་ཤེས། འོ་མངོན་པར་བརྗོད་པ་ནི་རྟོག་པའི་རྣམ་པ་འཛིན་པའི་ཕྱིར་ཏེ། དེ་ལྟར་ཁ་ཅིག་ས་ཅིག་བཏང་ནས་ ཕྱི་ནང་གི་མངོན་པར་བརྗོད་པ་ནི་ཟེར་ནས་འོ་དེ་ཟེར་དང་ཟེར། མངོན་པར་བརྗོད་པ་ནི་ཟེར་གོ་ནོ་དེ་ཕྱི་ནང་གི་མངོན་པར་བརྗོད་པ་ནི། རང་འགྲེལ་ན་རྟོག་གེའི་རྣམ་པ་འཛིན་པའི་ཕྱིར་ཏེ་ཟེར་གོ་ནོ་དེ་འདི་ན་དངོས་སུ་མ་རྟོགས་པའི་རྣམ་པ་འཛིན་པའི་ཕྱིར་རོ། མགོ་ཚིག་ནང་ནས་ཡོད་དེ་ལ། དངོས་སུ་མ་རྟོགས་པའི་རྣམ་པ་འཛིན་པའི་ཕྱིར་རོ། འོ་ལེ། དེས་ན་ད་རང་འགྲེལ་དྲ་ཁྱི་ང་སྦྱར་ཡིན་ནས་དེས་ན་ད་འདི་ན་དོན་དག་སོགས་འདི་འདི་ག་མོ་ཟིག་སོང་ད། འོ་ཡ། ད་མངོན་པར་བརྗོད་པ་ནི་གན་གྱི་ན། སྔོན་པོ་རང་འཛིན་རྟོག་པའི་ཞེན་བྱ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་མོ་བསམ་ཡོང་ན་ད་སྒྲོ་བཏགས་ཀྱི་རྣམ་པ་དེ་འཛིན་དགོས་གོ། འོ་ཡ། དེ་འཛིན་དགོས་ནོ་དེ། གཞི་གཞན་དབང་། གཞི་དེ་ལ་དམིགས་ཏེ་དང་ད། སྒྲོ་བཏགས་ཀྱི་རྣམ་པ་དེ་འཛིན་དགོས་གོ། དེ་ཡིན་དུས་ན། རང་འགྲེལ་ན་རྟོག་གེའི་རྣམ་པ་འཛིན་པའི་ཕྱིར་ཟེར་གོ་ནོ་དེ་གཅིག་དེ། འདི་ནི་དངོས་སུ་མ་རྟོགས་པའི་རྣམ་པ་འཛིན་པའི་ཕྱིར་དེ་ཟེར་ན། ད་ཅིག་རྟོག་པ་མི་གོ་ནི་ཟིག་གཏོང་ཆོག་འོ་འདི་བཤད་པ་དང་། མདོར་ན་གཞན་དབང་ལ་ཁྱད་པར་གསུམ་ཡོད་དེ་ཟེར། ད་མདོར་བསྡུས་ན་འདི་ན་གཞན་དབང་ཁྱད་པར་གསུམ་ལྡན་བཤད་གོ་ནོ། མདོར་ན་གཞན་དབང་ལ་ཁྱད་པར་གསུམ་ཡོད་དེ། ཕྱི་རོལ་མེད་པར་འབྱུང་བ་དང་། རང་བཞིན་གྱིས་ཡོད་པ་དང་། དོན་དམ་པར་སྤྲོས་པ་ཡིན་ནོ་ཅོག་གི་ཡུལ་མ་ཡིན་པའོ་ཟེར། འོ་ད་འདི་ཚོ་གསུམ་པོ། ཕྱི་རོལ་མེད་པར་འབྱུང་བ་དང་དེ་ནི། ཕྱི་རོལ་མེད་པར་འབྱུང་བ་དེ་སྐོར་གྱི་ད་ཚོ། གཞན་དབང་དུ་འབྱུང་དུས་ད་ཚོ། འོ་ཡ། རྡུལ་ཕྲན་ཆ་མེད་དྲ་དེ་ཕྱི་རོལ་ཡིན་ནས་རྡུལ་ཕྲན་ཆ་མེད་དྲ་དེ་རྩོམ་གཞི་ཡིན་ནས་འོ་དེ་ཁས་བྱུང་དོན་ཡིན་ན། ད་ཕྱི་རོལ་དོན་དུ་གྲུབ་པ་རེད། འོ་ཡ། ཕྱི་རོལ་ནས་བྱུང་བ་རེད། འོ་ད། གཞན་དབང་ཡིན་གྱི་ན་ད་ཕྱི་རོལ་མེད་པར་འབྱུང་བ། འོ་ཡ། ཀུན་གཞི་རྣམ་ཤེས་སྟེང་གི་བག་ཆགས་ལ་བརྟེན་ནས་ད་བྱུང་། བག་ཆགས་སད་པ་ལ་བརྟེན་ནས་བྱུང་ནོ་དེ་མོ་ཟིག་འོ་རང་བཞིན་གྱིས་ཡོད་པ། རང་བཞིན་གྱིས་གྲུབ་པ་ཡིན། ད་དོན་དམ་པར་སྤྲོས་པ་ཡིན་ནོ་ཅོག་གི། འོ་དོན་དམ་པར་སྤྲོས་པ་ཐམས་ཅད་ཀྱི་ཡུལ་མ་ཡིན་པ། འོ་ད་ལྟ་གཞན་དབང་གི་ཁྱད་པར་གསུམ་པོ་དེ་རེད། ད་གོང་ནས་འོ་ད་མོ་དེ་རེད། འོ་ཡ། རྟག་པར་ཡོད་པའི་རྒྱུ་ནི་རང་བཞིན་གྱིས་ཡོད་པའི་དངོས་པོའི་ཁོངས་སུ་འདུ་བས། དེ་ནི་ཁྱད་པར་གསུམ་པོ་ལས་ཐ་མི་དད་དོ་ཟེར། ད་རྟག་པར་ཡོད་པའི་རྒྱུ་ནི་ཟེར་གོ་དུས་ད་ཚོ། ད་ཅི་གོང་ན་འདི། དངོས་པོ་རྟག་པར་ཡོད་པའི་རྒྱུར་འགྱུར་ཞིང་ཟེར་གོ་ནོ། ད་གཞན་དབང་དེ་དངོས་པོ་རྟག་པར་ཡོད་པ་ཟེར་གོ་ནོ་དེ་རྫས་ཐ་དད་དུ་ཡོད་པར་འཛིན་པ་ཟེར་གོ་ནོ་དེ། འོ་ད་དེ་གི་རྟོག་པ་དེ་གི་གཞིར་གྱུར་པ་ཡིན། འོ་ཡ། ད་ཐག་ཁྲ་དེ་ཐག་ཁྲ་སྦྲུལ་འཛིན་གྱི་བློ་དེ་གི་གཞིར་གྱུར་པ་ཡིན། གཞི་ཐག་པ་ལ་དམིགས་ཏེ་དང་ད་ཐག་ཁྲ་སྦྲུལ་འཛིན་གྱི་བློ་སྐྱེ་ནོ། འོ་དེ་ནོ་ད་དེ་གི་གཞི་ཟེར་ན་རྒྱུ་ཟེར་ན་དེ་རེད། ད་རྟག་པར་ཡོད་པའི་རྒྱུ་དེ་བཟུང་སྟེ། གཞན་དབང་དེ་ད་གཟུང་འཛིན་རྫས་ཐ་དད་དུ་འཛིན་རྒྱུ་རེད། འོ་དེ་ཡིན་ན་ད་དེ་ལྟ་བུའི་གཞན་དབང་དེ་ཡིན་ན་རྟག་པར་ཡོད་པའི་རྒྱུ་རེད། རྟག་པར་ཡོད་པའི་གཞི་རེད། འོ་ད་རྟག་པར་ཡོད་པའི་རྒྱུ་ནི་རང་བཞིན་གྱིས་ཡོད་པའི་དངོས་པོའི་ཁོངས་སུ་འདུ་གི་དེ་དང་། རང་བཞིན་གྱིས་ཡོད་པ་གི་དངོས་པོ་གི་ཁོངས་སུ་འདུ་གི་ཟེར། དེ་འདུ་ནོ་གི་དེ་ནི་ཁྱད་པར་གསུམ་པོ་ལས་ཐ་མི་དད་དོ་ཟེར། དེ་ཁྱད་པར་གསུམ་པོ་ལས་ཐ་མི་དད་པ་ཁྱད་པར་གསུམ་ལྡན་རེད་ཟེར། རྟག་པར་ཡོད་པའི་རྒྱུ་དེ་ཡིན་ན་ཁྱད་པར་གསུམ་ལྡན་རེད་ཟེར། ཁྱད་པར་གསུམ་པོ་དེ་ཚང་གི་ཟེར། གཞན་དབང་ཡོད་ཅེས་པ་ནི་ཡོད་ཙམ་མིན་གྱི་ཡོད་པ་ཁྱད་པར་བ་ཡིན་ཏེ་ཟེར། ད་འདི་གི་གཞན་དབང་ཡོད་ཟེར་གོ་ནོ་དེ་ཡོད་པ་ཙམ་མ་གོ་མི་ཉན། ཡོད་པ་ཁྱད་པར་བ་ལ་གོ་དགོས། འདི་ན་ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ། ཡོད་དང་སྤྲོས་ཀུན་ཡིན་མིན་རང་བཞིན་ཡོད་ཟེར་གོ་ནོ། ཡོད་དང་ཟེར་གོ་ནོ་ཀ་ཡོད་པ་ཙམ་ལ་གཞན་དབང་ཡོད་ཟེར་གོ་ནོ་ཀ་ཡོད་པ་ཙམ་མ་ཙམ་སྟོན་གོ་ནོ་མིན། ཡོད་ཙམ་མིན་གྱི་ཡོད་པ་ཁྱད་པར་བ་ཡིན་ཏེ་ཟེར། ཡོད་པ་ཁྱད་པར་བ་ཡིན་ཟེར། རང་བཞིན་གྱིས་ཡོད་པ་དེ་ཡིན། འོ་ཡ། ཡོད་པ་ཁྱད་པར་བ་ཡིན་ཏེ། ད་ཅིག་དབུ་མ་སྐབས་ན་ར་སྙིང་དང་རྣ་བ་མེད་པ་ཟེར། ད་བློ་ར་རྣ་བ་མེད་པ་ཟེར་གོ་ནོ་སྐབས་ད་དེ་མོ་སྐབས་ཡིན། ད་འདི་སུ་གོ་ནི་ར། རང་བཞིན་གྱིས་མེད་ཟེར་ནས་རང་བཞིན་གྱི་ཁྱད་པར་ཟེར་རྒྱུ་ནོ་དེ་ཁྱེད་གོ་གི་མེད་གི་ཟེར་ན། དེའི་སྟེང་ནས་ཁྱོད་རྣ་བ་མེད་པ་རེད་ཟེར། ད་ཡོད་པ་ར་རང་བཞིན་གྱིས་ཡོད་པ་ཟེར་གི་ཡོད་ན་ད། ད་ཁྱད་པར་ཟེར་རྒྱུ་གོ། མེད་པ་རང་བཞིན་གྱིས་མེད་པ་ཟེར་ནས་འོ་དེ་གི། ད་རང་བཞིན་གྱིས་མེད་དེ་ཟེར་ནོ་དེ་མེད་ནོ། འོ་ཡ། མེད་པ་ཙམ་མ་གོ་བཏང་ན་རྣ་བ་མེད་པ་ཟེར་གོ་ནོ་གི། ཁྱེད་རྣ་གིས་ཉན་ནོ་མི་ཧྲ་གི་ཟེར་ནོ། ད་སྙིང་མེད་པ་ར་དེ་ཟེར་གོ་དུས་ད་ཚོ། དེ་གཉིས་ཀྱི་ཁྱད་པར་བ་གི་ དོན་དག་གི་དེ་ཁྱོས་འཇལ་ཐུབ་གི་མེད་ནོ་དང་དེ་ནས་ཁྱོད་དེ་གི་སྙིང་མེད་ནོ། བློ་མེད་ནོ། འོ་ད་སྙིང་དང་རྣ་བ་མེད་པ་ཟེར་ནས་དེ་མོ་ཟེར་རྒྱུ་ནོ་དབུ་མ་སྐབས། འོ་ད་འདི་ཡིན་གྱི་ན་ར་འདི་མོ་སྐབས་ཡང་ཡོད་ཟེར་གོ་ནོ་ད་ཡོད་པ་ཙམ་མིན་ཡོད་པ་ཁྱད་པར་བ་ཡིན་ཟེར། འོ་དེ་རེད། སློབ་དཔོན་བློ་བརྟན་གྱིས་ཡང་དག་མ་ཡིན་ཀུན་རྟོག་ཡོད། ཅེས་བྱ་བ་གསུངས་ཏེ་ཟེར། འོ་ད་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་གོ་ནོ་ཀུན་རྟོག་གཞན་དབང་། ད་གཞན་དབང་ཡོད་ཟེར་གོ་ནོ་ག་དེ་ད་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་གོ་ནོ་ཡོད་པ་ག་ཡིན་གྱི་ན་ཡོད་པ་ཁྱད་པར་བ། ཅེས་བྱ་བ་གསུངས་ཏེ། རང་བཞིན་གྱིས་ཞེས་བྱ་བ་ཚིག་གི་ལྷག་མའོ་ཟེར། ད་རང་བཞིན་གྱིས་ཟེར་གོ་ནོ་ག་ཚིག་གི་ལྷག་མ་ཡིན་ཟེར། བར་གྱི་ཚིག་མི་མངོན་པར་བྱས་པ་ཡིན། ཡང་དག་མ་ཡིན་ཀུན་རྟོག་རང་བཞིན་གྱིས་ཡོད་ཟེར་ནོ་དེ་ཡིན་ཟེར། ཧོ་ཡ། རང་བཞིན་གྱིས་ཞེས་བྱ་བ་ཚིག་གི་ལྷག་མའོ་ཟེར། ད་འདི་སོ་སོར་བརྟགས་འགོག་བཟོ་སའི་སྐོར་གྱི་ད་ཚོ། སོ་སོར་རྟོག་པའི་ཤེས་རབ་ཀྱིས། ཨོ་ཡ། སོ་སོར་རྟོག་པའི་ཤེས་རབ་ཀྱིས་ད་འདི་སྤང་བྱ་སྤང་ནོ་གི་སྟེང་ནས་ཐོབ་པར་བྱ་བ་ཡིན། ཐོབ་པར་བྱ་བའི་འགོག་པ་ཡིན་པས་སོ་སོར་བརྟགས་འགོག་ཟེར། ཐོབ་པར་བྱ་བའི་ཚིག་མི་མངོན་པར་བྱས་པའོ་ཟེར་ནས་འོ་དེ་མོ་ཟེར་རྒྱུ་ནོ། སོ་སོར་བརྟགས་འགོག་ཟེར་གོ་དུས་ད་ཚོ། སོ་སོར་རྟོག་པའི་ཤེས་རབ་ཀྱིས་ཐོབ་པར་བྱ་བའི་འགོག་པ་ཡིན་པས་ན་ད་སོ་སོར་བརྟགས་འགོག་ཟེར། ཐོབ་པར་བྱ་བ་གི་ཚིག་མི་མངོན་པར་བྱས་པ་ཡིན་ཟེར། ད་ཚིག་གི་ལྷག་མ་ཡིན་དགོས། བར་ན་ད་སྐོང་བའི་རིགས་དེ་ཡིན་དགོས། ཚིག་འདི་རྒྱབ་དང་། ཨོ་ཡ། ད་འདི་ན་ཡིན་གྱི་ན་ར་ཡང་དག་མ་ཡིན་ཀུན་རྟོག་ཡོད་གསུངས་དུས་ཡོད་པ་ཙམ་མིན་ཡོད་པ་ཁྱད་པར་བ་ཡིན། རང་བཞིན་གྱིས་ཞེས་བྱ་བ་ཚིག་གི་ལྷག་མའོ་གསུངས་དུས། ཞེས་གསུངས་པ་ལྟར་ཡིན་པས་ཟེར། སློབ་དཔོན་བློ་བརྟན་གྱིས་ད་དེ་གི་གསལ་བོ་གསུངས། ཞེས་གསུངས་པ་ལྟར་ཡིན་པས་ཁྱད་པར་འདི་ངེས་པ་འོག་ཏུ་གལ་ཆེའོ་ཟེར། ཁྱད་པར་འདི་ངེས་རྒྱུ་ད་འོག་ནས་ད་གལ་ཆེ་གི། ཨོ་ཡ། ཡོད་ཡོད་སྐོར་གྱི་ད་ཚོ་ད་རང་བཞིན་གྱིས་ཡོད་ནོ། ཨོ་ཡ། ད་སེམས་ཙམ་པ་གི་གཞན་དབང་རང་བཞིན་གྱིས་མེད་ན་བ་གི་མེད་དགོས་གི་དུ་འདོད་གོ་ནོ། ཨོ་ཡ། ད་གཞན་དབང་རང་བཞིན་གྱིས་མེད་སོང་ན་ད་མེད་དགོས་གི་དུ་བསམ་བཏང་ན་ད་རང་བཞིན་གྱིས་མེད་པ་ར་མེད་པ་གཉིས་ཀྱི་ཁྱད་པར་དེ་ད་འབྱེད་མ་ཤེས། མེད་པ་གཉིས་ཀ་ད་ཤེས་དང་། དེ་འབྱེད་རྒྱུ་ད་གོང་ན་ར་ད་ཧ་ཅང་དཀའ་སོང་། ད་དབུ་མ་ར་སེམས་ཙམ་པ་སྐབས་ཀྱི་ད་དཀའ་གནད་རེད་ཟེར་གོ་ནོ། འོ་དེ་རེད། འོ་ཡ། ད་ཟེར་གོ་ནོ་རེད། མེད་པ་གཉིས་ར་ཡོད་པ་གཉིས་ཀྱི་ཁྱད་པར་དེ་འབྱེད་རྒྱུ་ད་ཞེ་གི་ད་དཀའ་གོ། དེ་བློ་ངོ་ན་བདེ་མོ་ཤེས་འབྱེད་ཐུབ་གོ་ཅི་ད་ཚོ་ད་གོ་བ་ཟེར་གོ་ནོ་རེད། ད་སེམས་ཙམ་པ་གི་ལུགས་ཀྱི་ཡིན་གྱི་ན་ར། འདི་སྟོང་ཉིད་ཀྱི་གོ་བ་དེ་ད་ཡག་པ་ཟིག་ཆགས་གོ་ནི་རེད། འོ་ཡ། དབུ་མའི་ལུགས་ཀྱི་སྟོང་ཉིད་ཀྱི་གོ་བ་དེ་ཡིན་གྱི་ན་ར་ད་ཡག་པ་ཟིག་ཆགས་གོ་ནི་རེད། འོ་ཡ། འོ་དེ་ཁེ་དེ་དེ་གཉིས་ཀ་ཤེས་ཐུབ་ན་ད་གོ་བ་དེ་ཆགས་གི་མེད་ནོ། ད་བདེན་པར་མེད་ནོ་དེ་ཡིན་ན་ད་བ་གི་བདེན་པར་མེད་ཟེར་ཡོང་དུས་ད་ཚོ་ད་མེད་ནི་ཟིག་བཟུང་བཏང་དུས་ད་ཚོ་ད་བ་གི་ལས་འབྲས་ལ་ངེས་པ་ཟིག་ད་གང་ནས་རྙེད་ཀྱི་ར། ད་ལས་འབྲས་ལ་མི་བརྩི་བ། ད་ལས་རྒྱུ་འབྲས་མེད་ནོ། ལས་རྒྱུ་འབྲས་བདེན་པར་མེད་ཟེར་ཡོང་དུས་ད་ཚོ་ད་མེད་ནོ་དེ་གོ་སོང་དུས་ད་ཚོ་ད་ལས་འབྲས་ལ་ངེས་པ་རྙེད་པའི་གྲོགས་སུ་གང་ནས་འགྱུར་རྒྱུ། དེ་གི་སྟོང་ཉིད་ཀྱི་གོ་བ་དེ་ད་ལས་འབྲས་ལ་ངེས་པ་རྙེད་པའི་གྲོགས་སུ་གང་ནས་འགྱུར་རྒྱུ། ད་ལས་འབྲས་མི་བརྩི་བ་གི་ད་ལས་འབྲས་བརྩི་རྒྱུ་དེ་ད་འགལ་རྐྱེན་གྱི་སོང་། ད་སྟོང་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་སོང་བ་ཟེར་གོ་ནོ་དེ་དེ་རེད། དེ་ར་ཡིན་གྱི་ན་བདེན་པར་མེད་པ་ར་མེད་པ་གི་ཁྱད་པར་དེ་འབྱེད་མ་ཐུབ་པ་ནི་ད་དེ་ཉར་ཤེས་ཐུབ་ནི་རེད་མོ། བདེན་པར་མེད་སོང་ད་བ་གི་གཏན་མེད་ཀྱི་ལོག་སོང་། འོ་དེ་ཡིན་ན་ད་འདི་མཁས་གྲུབ་ཚང་གི་ར། ཨོ་མ་སོ་བ་བ་ཁི་ད་ས་བ་ད་མ་སོ་བ་བ་ཁི་དོ་ཧང་སྟོང་པ་ཉིད་དུ་གྱུར་ཟེར་གོ་ཅི་ད་ཚོ་ད་རང་གི་ཐ་མལ་པའི་ཕུང་པོ་འདི་སྟོང་སྦྱང་ཡེད་གོ་ཅི་ད་ཚོ་ད་སྟོང་སྦྱང་ཟེར་གོ་ད་ཅང་མེད་གི་བཏང་བཏང་ན་མིན། ཐ་མལ་པ་གི་རྣམ་པ་བསྡུས་པ་ཙམ་ཡིན་ཟེར་ནས་རྣམ་པ་བསྡུས་གཏོང་དེ་རེད། ད་སྟོང་པའི་ངང་ལས་ཟེར་ད་རང་གི་གོ་ས་ད་ནས་ད་ཅིག་པདྨ་ཟླ་བ་འོ་དེ་མོ་གི་གདན་སྟེང་ད་ཡི་གེ་དེ་སྒོམ། དེ་ནས་འོད་འཕྲོས། ཡང་དེ་ནས་འོད་ཟེར་ཡང་ཕྱིར་ར་བསྡུས། ཡང་དེ་ཡོངས་སུ་གྱུར་པ་ལས་ད་ལྷ་གང་གི་སྐྱེད་ཀྱི་ནང་ལྷ་དེ་དང་དེ་གི་ཅིག་རྣམ་པ་དེ་ད་སྐྱེད་གྱུར། འོ་དེ་ཡིན་ན་ར་ཡང་སྟོང་པ་ཉིད་དུ་གྱུར་དུ་སོགས་ཀྱི་ད་ཚོ་ད་བ་གི་ཕེ། གཏན་མེད་ཀྱི་ལོག་སོང་ནོ། འོ་དེ་ལྟར་འདོད་མི་ཉན་ཟེར་ནས་འོ་དེ་སོང་། དེ་ཡིན་གྱི་ན་ད་དེ་ལྟ་བུའི་སྟོང་པ་དེ་ད་བདེན་པའི་སྟོང་པ། བདེན་གྲུབ་ཀྱི་སྟོང་པ་དེ་ད་ བདེན་པར་མེད་པ་དེ་ད་བ་གི་མེད་ནོ། བ་གི་གཏན་མེད་གི་དེ་ད་གོ་མི་ཉན། ད་སྟོང་བ་ར་རྟེན་འབྲེལ་ད་དོན་གཅིག་ཡིན་གསུངས་ཏེ། བྱས་པ་ར་མི་རྟག་པ་གཉིས་ཀ་དོན་གཅིག་ཡིན་ནོ་དེ་ཁས་གོ་བ་ལེན་ཉན་ནོ། བྱས་པ་དང་མི་རྟག་པ་ལྟ་བུའི་དོན་གཅིག་ཡིན་ནོ། སྟོང་ཉིད་དང་རྟེན་འབྲེལ་དོན་གཅིག་ཡིན་གསུངས་ཏེ། འོ་ཡ། གཅིག་གཅིག་གོ་བའི་གྲོགས་སུ་འགྱུར་དགོས། འོ་ཡ། སྟོང་བ་དེ་རྟེན་འབྲེལ་གོ་བའི་གྲོགས་སུ་འགྱུར་རྒྱུ། རྟེན་འབྲེལ་དེ་སྟོང་བ་གོ་བའི་གྲོགས་སུ་འགྱུར་རྒྱུ། འོ་དེ་འོ། གཅིག་གྲོགས་གཅིག་གིས་བྱེད་པ། འོ་དེ་འོ། རིགས་པའི་ཚུལ་གྱི་སྒོ་འདི་བཟུང་སྟེ། ཕྲ་ཞིང་མཐོང་དཀའ་རྒྱལ་བའི་སྤྱོད་ཡུལ་ཡིན་ཟེར་ནས། འོ་ཡ།